ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་དེ་ད་ང་ཚོ་ཕྱི་ལོ་2024་དེ་སྤྱི་ཟླ་2་པའི་ཡང་དེ་ད་ང་ཚོ་ཚེས་23་ཉིན་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དང་ག་རེ་རོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་554་དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེ་རིང་དེ་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕི་ཡ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་མཉམ་དེ་རིང་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དེ་ད་དམག་དང་འབྲེལ་ཡོད་དེ་ད་གནད་དོན་དེ་གི་ནང་ལོགས་ཡང་དེ་ད་ང་ཚོ་ཁ་ཚ་དེ་ནམ་རྒྱུན་དེ་བ་ནང་དེ་ད་ང་ཚོ་དམག་ས་དང་འབྲེལ་ཡོད་དེ་ད་གནས་ཚུལ་གསར་བ་གི་སྐོར་ལ་འདྲ་བོ་ཡིན་ན་རེད། ད་སྤྱིར་བཏང་ག་ད་ཁ་ཚ་ཉི་མ་ཉི་མ་ལ་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དེ་ད་གནས་ཚུལ་གསར་བ་གི་བཟོ་འདྲ་ཡང་དེ་ད་འགྱུར་བ་དེ་ཚོ་སྐོར་ལ་དེ་རིང་དེ་ད་དམིགས་བསལ་གྱི་བཤད་མེད་རུང་། ཨ་ནི་ད་དེ་གི་ཚབ་ལ་ད་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་དེ་ད་དམག་དང་འབྲེལ་ཡོད་དེ་ད་གནད་དོན་དེ་གི་ནང་ལོགས་ད་ད་ལྟ་ང་ཚོ་བརྗོད་གཞི་གལ་ཆེ་ག་རེ་ཞིག་སྐོར་ལ་སྐད་ཆ་བཤད་ཡིན་ལ་ད་ད་ང་ཚོ་ཁ་ཚ་དེ་ད་ལྟ་ར་ཤི་ཡའི་ངོས་ནས་དེ་ཚུར་ཡུཀ་རེན་ལ་ད་ལྟ་བཙན་འཛུལ་དེ་བྱས་པ་ནས་བཟུང་སྟེ་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་དེ་ད་ར་ཤི་ཡའི་གང་ལྟར་དཔལ་འབྱོར་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡ་བཟོ་འདྲ་ཡང་མ་གང་ལྟར་ར་ཤི་ཡའི་དཔལ་འབྱོར་ལ་གང་ལྟར་དཀའ་ངལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་ཡིན་པའོ། འོ་ད་དེའི་དཀའ་ངལ་དེ་སྤྲད་ཁྲིད་ནས་དེ་རེད་ད་ར་ཤི་ཡའི་དཔལ་འབྱོར་ལ་ཡང་སྙིང་གྱོང་གུན་ག་ཚོད་ཅིག་ཐེབས་ཡོད་རེད། རེད་བ། ད་དེ་ལས་གལ་ཆེ་དེ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་རེད་ད་དཔལ་འབྱོར་གྱི་ཉེས་པ་དང་ཡང་མ་གང་ལྟར་ད་དཔལ་འབྱོར་ལ་དཀའ་ངལ་སྤྲད་དེ་ལ་ཕར་ད་གང་ལྟར་ཁས་ལེན་ལོག་པའི་བཟོ་འདྲ་ཡང་མ་གང་ལྟར་ད་དེའི་གི་གང་ལྟར་ད་དཀའ་ངལ་དེ་ནི་ཐར་ཡས་ཀྱི་ཆེད་དུ་ད་ར་ཤི་ཡའི་གཞུང་གི་ནི་དེ་རེད་ད་འཆར་གཞི་གསར་བ་ཡི་བཟོ་འདྲ་ཡང་མ་དེ་རེད་ད་ཐབས་ཇུས་གསར་བ་འདྲ་ག་རེ་ག་རེ་ཅིག་བཏིང་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་ནང་ལ་དེ་ཐུང་ཐུང་ཅིག་བཤད་ན་བསམ་སོང་། ཨ་ནི་དམིགས་སུ་བཀར་གྱི་ད་དེ་རིང་དེ་ད་ང་ཚོ་ཡང་བརྙན་ཐུང་གི་ནང་ལ་ད་དེ་གི་བརྗོད་གཞི་དེ་སྐོར་ལ་དེ་རེད་ད་སྐད་ཆ་ཅིག་བཤད་ཀྱི་གནད་འགག་དེ་གོ་ཐུབ་ཚུལ་ད་ང་ཚོ་དེ་ད་མདང་དགོང་དུ་བ་ད་ངས་བརྙན་ཐུང་གཟིགས་མཁན་ཅིག་ངས་ནས་གང་ལྟར་ད་ཕལ་ཆེར་བས་དེ་འགོ་ནས་ཐེངས་མ་གཉིས་ཙམ་ད་ངས་བརྙན་ཐུང་སྐོར་ལ་དེར་མཆན་འདྲ་བོ་ཞིག་གང་ལྟར་བྲིས་ཤར་བ་ནི་ད་དེ་གི་མཆན་དེ་དང་ད་ལྟ་ར་ཤི་ཡའི་དེ་རེད་ད་དཔལ་འབྱོར་དང་འབྲེལ་བའི་ཐོག་འདྲ་བོ་ཞིག་གང་ལྟར་ཅིག་རེད་ཤར་བ། ཨ་ནི་ད་དེ་གི་མཆན་དེ་ཙམ་མ་ཡིན་པ་གང་ལྟར་ད་ཁ་སང་དེ་བ་རང་ཚང་ཚོ་ཁ་ས་དེ་ད་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ང་ཚོ་དཔལ་འབྱོར་གྱི་ལས་ཁུངས་བཟོ་འདྲ་ཡང་མ་དེ་རེད་ང་ཚོ་དཔལ་འབྱོར་དང་འབྲེལ་བའི་དེ་རེད་ད་དངུལ་ཁང་གལ་ཆེ་ད་ང་ཚོ་ International Monetary Fund ལབ་མཁན་དེ་རེད་གང་ལྟར་ཅིག་ལས་ཁུངས་གལ་ཆེ་བོ་ཞིག་ལས་བའོ། ད་དེ་གི་ལས་ཁུངས་དེ་ནས་ད་2024་དེ་རེད་ད་ར་ཤི་ཡའི་དེ་རེད་དཔལ་འབྱོར་དེ་འཕེལ་རྒྱས་ག་ཚོད་འགྲོ་གི་རེད་གང་ལྟར་ད་དཔལ་འབྱོར་ལ་གང་ལྟར་ཕི་ནང་ལ་འགྱུར་བ་ག་རེ་ག་རེ་སླེབས་ཀྱི་ཡིན་མིན་ལ་གང་ལྟར་ཁོང་ཚོ་ཕི་ད་ཚོད་བགམ་གྱི་བཟོ་འདྲ་གང་ལྟར་ཅིག་བྱས་རོ། འོ་ད་དེ་གི་ཚོད་དཔག་དེ་ནང་རྡོག་རྡོག་བཤད་ན་གང་ལྟར་ད་ར་ཤི་ཡའི་དཔལ་འབྱོར་དེ་རྦད་དེ་ཡག་རུ་འགྲོ་བས་ཨ་ནི་འཕེལ་རྒྱས་མང་རུ་འགྲོ་བས་མ་གཏོགས་གང་ལྟར་ད་མར་སྐྱོ་རུ་འགྲོ་བས་མིན་པའི་བཟོ་དེ་རིགས་གང་ལྟར་བས་ཁོང་ཚོས་ད་ཚོད་དཔག་ཅིག་གང་ལྟར་ཅིག་བྱས་རེད་བ། འོ་ད་དེ་གི་ཤུགས་ལ་རྡོག་རྡོག་གང་ལྟར་དེ་ད་ག་རེ་ཟེར་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་ད་དཔལ་འབྱོར་ཉེས་པ་ག་རེ་མོ་ག་རེ་ཞིག་བཏང་གི་ཡིན་ནོ་གང་ལྟར་ད་དེ་གི་འཁྲིས་ནས་གང་ལྟར་ད་ར་ཤི་ཡའི་དཔལ་འབྱོར་ལ་གྱོང་གུན་རག་ཡ་དང་གང་ལྟར་ད་ཕལ་ཅིག་དོ་ཕོག་ཅིག་ཐེབས་ཡ་གི་ཚབ་ལ་ར་ཤི་ཡའི་དཔལ་འབྱོར་དེ་ཞེ་པོ་ཅིག་རྦད་དེ་ཡག་རུ་འགྲོ་གི་བཟོ་དེ་རིགས་གང་ལྟར་ཕལ་ད་ཅིག་ག་ད་ཁ་སང་དུ་གང་ལྟར་ཁོང་ཚོ་ཚོད་བགམ་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་འདྲ་གང་ལྟར་ད་ཕལ་ད་གནས་སྟངས་ར་ཡོད་དེ་འདྲ་གང་ལྟར་ཕལ་ད་ཁ་ལོ་ད་གནས་ཚུལ་ཅིག་ལ་གཞིགས་བྱས་ད་དེ་རིང་ད་ང་ཚོ་ཁ་ས་དེ་བརྙན་ཐུང་གི་ད་ནང་ལ་ད་བརྗོད་གཞི་དེའི་སྐོར་ལ་ངས་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་དེ་ཡང་དང་པོ་དེ་ལ་ང་ཚོ་ག་རེ་ཟེར་ན་དེ་ད་ར་ཤི་ཡའི་དཔལ་འབྱོར་དེ་ག་འདྲ་ཟེར་ད་ཡག་རུ་འགྲོ་གི་རེད་དེ་ག་འདྲ་ཟེར་འཕེལ་རྒྱས་འགྲོ་གི་རེད་དེ་ལས་གལ་ཆེ་དེ་གང་ལྟར་ད་ར་ཤི་ཡའི་དཔལ་འབྱོར་དེ་ལ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་རེད་ད་དཔལ་འབྱོར་གྱི་ཉེས་པ་བཟོ་རེད་གང་ལྟར་དཔལ་འབྱོར་ལ་དཀའ་ངལ་སྤྲད་རྒྱུ་དེ་དོ་ཕོག་དེ་གང་འདྲ་ཐེབས་ཀྱི་ཡོད་མ་ལབ་མཁན་དེ་མགོ་མ་ཟིན་སྔོན་ལ་ད་དང་པོ་དེ་ལ་ང་ཚོ་ག་རེ་འགོ་ཚུགས་ལ་ད་དེ་ང་ཚོ་ཁ་ས་དེ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་བཙན་འཛུལ་དེ་བྱས་པ་ནས་བཟུང་བྱས་ཟེར་ན་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་དེ་རེད་ད་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ག་རེ་ག་རེ་ག་རེ་རོ་ཅིག་བཏང་ཡ་རེད་ལབ་མཁན་དེ་སྐོར་ལ་ད་དང་པོ་ཐུང་ཐུང་ཅིག་འགོ་ཚུགས་ན་བསམ་རོ། ཨ་ནི་གལ་སྲིད་དེ་འགོ་ཚུགས་པ་ན་ནི་གཞི་ནས་ད་ག་ལོ་ད་དཔལ་འབྱོར་གྱི་ཉེས་པ་ཞིག་རོ་ཉེས་པ་དེ་ཚོ་ག་རེ་ཅིག་དོ་ཕོག་སྤྲད་ཡ་མ་རེད། ཨ་ནི་དེ་ལས་ཡང་གལ་ཆེ་དེ་གང་ལྟར་ད་ར་ཤི་ཡའི་ངོས་ནས་ད་དེ་གི་དཔལ་འབྱོར་ཉེས་པ་ཚོ་ནི་ག་འདྲ་ཐར་བ་བྱས་རེད་མ་གང་ལྟར་ཁོང་དེ་ནི་གང་ལྟར་ག་འདྲ་ཁོང་ཚོ་གཡོལ་ཐུབ་པ་བྱེད་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ང་ཚོ་དེ་གསལ་བོ་རོ་གང་ལྟར་ཅིག་འགོ་ཚུགས་བསམ་རོ། ད་དེ་ཡ་ད་ལྟ་ང་ཚོ་ག་ཟེར་ན་དེ་ད་ལྟ་སྔོན་མ་ད་ལྟ་ན་ནིང་ད་ལྟ་ང་ཚོ་2022་སྐབས་སུ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་དེ་བཙན་འཛུལ་དེ་གང་ལྟར་ཅིག་བྱས་རེད་བ། འོ་དེ་བཙན་འཛུལ་བྱས་ཚར་རྗེས་ལ་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་ད་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་གང་ལྟར་བཏང་ཡ་ཞིག་གང་ལྟར་ཅིག་འགོ་ཚུགས་རེད་བ། ད་དེ་དཔལ་འབྱོར་ཉེས་པ་བཏང་ཡ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཁོ་རང་ཙམ་མ་ཡིན་པ་གང་ལྟར་ད་སྤྱིར་བཏང་དེ་རེད་ད་ང་ཚོ་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་གང་ལྟར་ད་རྒྱལ་ཁབ་མང་པོ་གང་ལྟར་ད་མཉམ་དུ་ཁྲིད་བྱས་གང་ལྟར་ད་དཔེ་ཞེ་པོ་ཞིག་གང་ལྟར་ད་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་ཡ་བཟོ་འདྲ་ཡང་མ་གང་ལྟར་ར་ཤི་ཡ་དེ་གང་ལྟར་ད་དཔལ་འབྱོར་གྱི་ཐོག་ནས་ཞེ་པོ་ཞིག་ཕར་གང་ལྟར་ཁ་ལོ་ད་གྲོགས་མེད་ཁེར་རྐྱང་བཟོ་ཡ་ཡང་མ་གང་ལྟར་ཕར་ཞེ་པོ་མཐའ་ལ་ག་རེ་གང་ལྟར་འགོ་ཅིག་གང་ལྟར་དེ་ཚོ་ནས་གང་ལྟར་ཅིག་བཙུགས་རོགས། ཨ་ནི་ད་དེ་འགོ་བཙུགས་པ་ནས་བཟུང་བྱས་ད་གང་ལྟར་ད་ལྟ་བར་དུ་ལྟ་བ་ན་གང་ལྟར་ད་འཛམ་གླིང་གི་ནང་ལོགས་ད་དེ་འདྲའི་དཔལ་འབྱོར་གྱི་ཉེས་པ་གང་ལྟར་མང་ཤོས་བཏང་ས་ད་ར་ཤི་ཡ་ཆགས་ཡོད་རེད། ད་དུང་ང་ཚོ་ཁ་ལོ་ད་དཔལ་འབྱོར་ཉེས་པ་བཏང་ག་ལ་བཏང་ཕེ་ཉེས་པ་ད་མང་ཤོས་རག་མཁན་རེད། ད་ལྟ་བར་དུ་གང་ལྟར་ད་མང་ཤོས་དེ་ར་ཤི་ཡ། ཨ་ནི་གཉིས་པ་དེ་ཨི་རན། གསུམ་པ་དེ་ཕལ་ཆེར་བྱང་ཀོ་རི་ཡ། ཨ་ནི་བཞི་པ་དེ་ཕལ་ཆེར་ད་ཝེ་ནེ་ཛུ་ལ་འདྲ་བོ་ཞིག་གང་ལྟར་ཝེ་ནེ་ཛུ་ལ་ནི་རྒྱལ་ཁབ་རེད་བ། འོ་དེ་རྒྱལ་ཁབ་དེ་གང་ལྟར་ཅིག་ཆགས་དེ་རེད་བ། འོ་ད་རྡོག་རྡོག་གང་ལྟར་ ད་ལྟ་བར་དུ་གང་ལྟར་ད་ར་ཤི་ཡ་དེ་གང་ལྟར་ད་དཔལ་འབྱོར་ཉེས་པ་མང་ཤོས་ཅིག་དེ་རིང་གང་ལྟར་རྒྱལ་ཁབ་ཅིག་གང་ལྟར་ཅིག་ཆགས་བསྡད་རེད། ཨ་ནི་ད་དེ་ད་ལྟ་དཔལ་འབྱོར་གྱི་ཉེས་པ་ད་ལྟ་ཡུ་རོབ་དང་ད་ལྟ་ཨ་རི་ཚོ་ག་རེ་བཏང་ཟེར། ད་དང་པོ་དེ་ད་ག་ཚོ་ག་རེ་ཟེར་དེ་ཡུ་རོབ་དང་ད་ལྟ་ཨ་རི་ངོས་ནས་ཕར་ད་ལྟ་ག་རེ་ཟེར་དེ་ར་ཤི་ཡ་ལ་ད་ལྟ་དེ་ད་ཅ་ལག་གལ་ཆེ་མང་པོ་ཞེ་པོ་ཞིག་བཙོང་གི་རེད། ད་འདི་ཅ་ལག་དེ་དཔེར་ན་ང་ཚོ་མཚོན་ཆ་བཟོ་ཡ་བཟོ་ར། ཨ་ནི་སྤྱིར་བཏང་དེར་ད་ང་ཚོ་དེང་དུས་ཀྱི་འཕྲུལ་ཆས་དང་འབྲེལ་བའི་ག་ཚོད་ད་མ་ལག་མང་པོ་ཞེ་པོ་ཞིག་ཕར་ད་བཙོང་གི་རེད་བ། འོ་དེ་བཙོང་བའི་རིགས་དེ་དཔེ་ཤུགས་ཆེ་བོ་ཞེ་པོ་ཞིག་ག་ད་ཁོང་ཚོའི་ངོས་ནས་གང་ལྟར་ཅིག་བཀག་རེད། ཨ་ནི་ད་དེ་ལས་གལ་ཆེ་དེ་ང་ཚོ་ག་ཟེར་ད་འཛམ་གླིང་རྒྱལ་སྤྱི་གི་དེར་ད་ང་ཚོ་ཚོང་ལམ་གལ་ཆེ་ཤོས། ཨ་ནི་ཚོང་རྒྱག་གི་ཕར་དུ་ང་ཚོ་ད་པེ་ཤག་བརྗེ་ལེན་བྱེད་ཡ་ཡིན་ན་རེད། དེར་གང་ལྟར་ཏིག་ད་ང་ཚོ་ཁར་ད་ཚོང་རྒྱག་ས་དེར་ད་ང་ཚོ་དཔེ་དེ་སྡིངས་ཆ་གལ་ཆེ་ད་ང་ཚོ་སུ་ཝིཕ་ཊི་སིས་ཊེམ་ལབ་ནས་ཡར་ད་དེ་ཁ་ལོ་ང་ཚོ་དཔེ་དེ་ད་སྡིངས་ཆ་དེ་ཞེ་པོ་ཅིག་ད་གལ་ཆེ་བོ་ཅིག་བརྩི་རེད་བ། འོ་དེ་སྡིངས་ཆ་དེ་ནི་ཨ་ནི་ར་ཤི་ཡའི་དམག་གང་ལྟར་ཁོང་ཚོ་ཅིག་ཕུད་རེད། ཨ་ནི་དེ་ནི་དཔེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ཁ་ཚ་དེ་ད་ལྟ་ར་ཤི་ཡའི་གཞུང་དང་ད་ལྟ་ར་ཤི་ཡའི་དེར་ཚོང་པ་ཆེ་བོ་དེ་ཚོ་གང་ལྟར་ད་པེ་ཤག་མང་པོ་ཞེ་པོ་ཅིག་ཡང་མ་གང་ལྟར་ཁོང་ཚོ་དེར་ད་རྒྱུ་ནོར་ཚད་ལས་བརྒལ་བ་ཞིག་ད་ང་ཚོ་ཨ་རི་དང་ད་ཡུ་རོབ་ཀྱི་གང་ལྟར་དངུལ་ཁང་ཐོག་ནས་གང་ལྟར་ད་ལྷག་དེ་གང་ལྟར་ད་དེ་དམག་མ་ཤོར་ན་གང་ལྟར་ཁོ་ཚོ་དཔེ་ཚོང་ཞེ་པོ་ཞིག་རྒྱབ་རེད་བ། འོ་དེ་ཚོང་རྒྱག་སྐབས་སུ་གང་ལྟར་པེ་ཤག་མང་པོ་ཞིག་གང་ལྟར་ཕྱི་ནང་ད་ང་ཚོ་ཨིན་ཇི་སྐད་དུ་མ་སོ་རི་ཛརབ་མ་ནི་ལབ་ར། གང་ལྟར་ཕྱི་ནང་ད་ཚང་མ་ཌོ་ལར་གྱི་དེ་རེད་ད་རིན་ཐང་ཅིག་ལ་ཚང་མ་ཕྱི་ནང་ད་གནས་དེ་རེད་བ། འོ་དེའི་པེ་ཤག་མང་པོ་ཞེ་པོ་ཞིག་གང་ལྟར་ད་གཞུང་བཞེས་བཏང་ང་ལབ་ར། གང་ལྟར་ཚང་མ་གང་ལྟར་ད་ཁོ་ཚོས་གང་ལྟར་ཅིག་བཀག་བཞག་རེད་བ། ད་དཔེར་ན་ག་རེ་ཟེར་དེ་ཁ་སང་དུ་གནས་ཚུལ་ག་རེ་བྱས་ཟེར་གང་ལྟར་ད་དེ་གི་པེ་ཤག་བཀག་རྒྱུ་འདུག་ཚང་མ་གང་ལྟར་ཕར་ཡུཀ་རེན་སྒོ་ནས་འཛུགས་སྐྲུན་བྱས་གང་ལྟར་ད་བཏང་ང་ཡིན་དེ་རེད། ཁ་སང་དུ་ད་གནས་ཚུལ་དེ་ཁ་སང་དུ་ཅིག་སླེབས་སོང་བ། འོ་དེ་ར་སོང་ད་རྡོག་རྡོག་གང་ལྟར་དེ་འདྲས་གང་ལྟར་ཕར་ད་པེ་ཤག་མང་པོ་ཞེ་པོ་ཞིག་གང་ལྟར་ཁོ་ཚོ་ཅིག་ཕར་ད་བཀག་ཉར་བྱས་ནས་གང་ལྟར་ཅིག་བཞག་བཞག་རེད། ཨ་ནི་ད་དེའི་མཉམ་ད་ད་ལྟ་དེ་ག་རེ་ཟེར་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་ནས་ད་དཔལ་འབྱོར་ཉེས་པ་ཤུགས་ཆེ་ཤོས་ཅིག་ག་རེ་བཏང་ཟེར། ད་ང་ཚོ་དེ་ད་ལྟ་ར་ཤི་ཡའི་གེ་སི་དང་སྣུམ་གྱི་སྒང་ལ་ཞེ་པོ་ཞིག་ད་གང་ལྟར་ཉེས་པ་ཞིག་གང་ལྟར་ཅིག་བཏང་རེད། ད་དེ་ཡང་དང་པོ་ད་ང་ཚོ་ད་ར་ཤི་ཡའི་ངོས་ནས་ཚུར་ཡུ་རོབ་ལ་གང་ལྟར་ཡུཀ་རེན་ལ་དམག་དེ་མ་བརྒྱབ་སྔོན་ལ་ད་ང་ཚོ་ཡུ་རོབ་འདྲ་བོ་གི་ད་ང་ཚོ་རྒྱལ་ཁབ་ཡང་ན་ཡུ་རོབ་འདྲ་བོ་གླིང་ཕྲན་དུ་ཆ་བཞག་ན་ར་ཤི་ཡའི་གེ་སི་སྣུམ་ལ་ཞེ་པོ་བརྟེན་བསྡད་འདུག་བ། ད་དཔེར་ན་ང་ཚོ་ད་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། དཔལ་འབྱོར་སྟོབས་ཆེ་ཤོས་དེ་འཇར་མ་ནི་འདྲ་བོ་ཞིག་དཔེ་དེ་ཞེ་པོ་ཅིག་ཕར་ཡུལ་ག་ད་ར་ཤི་ཡ་ལ་བརྟེན་གྱི་དེ་རེད། ག་དཔེ་ད་གནས་སྟངས་འདྲ་བོ་ཞིག་རེད་འདུག་བ། འོ་ད་དེའི་གནས་སྟངས་དེ་ད་གནས་སྟངས་དེ་དཔེ་དེ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་དེ་རྒྱག་པ་ནས་ཞེ་པོ་འགྱུར་བ་རེད་འདུག་ཅེ་ན་ག་ད་ག་ས་དེ། ད་ལྟ་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་ད་ལྟ་འཇར་མ་ནི་དང་སྤྱིར་བཏང་ག་ད་རྒྱལ་ཁབ་མང་པོ་ཞེ་པོ་ཞིག་རེད། ད་ར་ཤི་ཡའི་གེ་སི་སྣུམ་ཚོ་ཞེ་པོ་ཞིག་ག་ད་ཉོ་ཡས་ད་ཉུང་རུ་བཏང་སོང་ར། ཨ་ནི་ད་ག་ད་ར་ཤི་ཡ་ནས་ཉོ་ཡས་དེ་ཚབ་ལ་རྒྱལ་ཁབ་གཞན་མ་ནས་ག་ད་དབོར་ཡས་དེ་ག་ད་ཕར་ཁོང་ཚོ་ཐབས་ཇུས་མང་པོ་ཞེ་པོ་ཞིག་ག་ད་ཅིག་བཏིང་ཡོད་རེད། འོ་དེ་ར་སོང་ད་རྡོག་རྡོག་གང་ད་ག་ས་ད་དེ་ད་ད་ར་ཤི་ཡའི་སྣུམ་དང་གེ་སི་ད་ཡུ་རོབ་ནང་ལ་འགྲོ་ཡས་ཅིག་རེད་བ། འོ་ད་དེ་ཞེ་པོ་ཞིག་ག་ད་ཉུང་རུ་བཏང་དེ་རེད། ག་ད་ཕར་ད་ཅིག་ག་ད་དཔལ་འབྱོར་གྱི་ཉེས་པ་ཞིག་ག་ད་ཅིག་བཏང་རེད། ཨ་ནི་ད་དེ་མཉམ་དུ་ད་དེ་ལས་ཡང་གལ་ཆེ་ད་ཁོང་ཚོ་ངོས་ནས་དཔལ་འབྱོར་ཉེས་པ་ཞིག་ག་ད་ང་ཚོ་དེ་ད་ཕལ་ཆེར་ད་ན་ནིང་ད་ལྟ་2023གྱི་ཕལ་ཆེར་ལོ་མགོ་ཚོ་ཅིག་རེད་བ། འོ་དེ་སྐབས་སུ་ན་ང་ཚོ་ད་ལྟ་G7ལབ་མཁན་དེ་རེད། ད་འཛམ་གླིང་ནང་དེ་རེད། ད་དཔལ་འབྱོར་ག་ད་སྟོབས་ཆེ་ཆེ་གི་རྒྱལ་ཁབ་དེང་ཞིག་ཡོད་རེད་བ། འདི་དེ་ནང་ད་ལྟ་འཇར་པན་མ་གཏོགས་ཚང་མ་ད་ང་ཚོ་ད་དེ་ཡུ་རོབ་དང་ག་ད་ཨ་རི་ད་ལྟ་ཨ་རི་གི་ད་གླིང་ཕྲན་ཚོ་ཚང་མ་ག་ད་དཔེར་ན་ཁ་ན་ཌ་དང་ཨ་རི་ཁོ་ཚོ་ཚང་མ་དེ་ནང་ཡོད་རེད་བ། འོ་ད་དེ་གི་ད་ལྟ་རྒྱལ་ཁབ་དེང་དེང་གི་དེ་རེད། ད་ར་ཤི་ཡའི་སྣུམ་ལ་དེ་རེད། ད་ང་ཚོ་ག་རེ་ཟེར་པ་རེ་སི་ཀེབ་ལབ་མཁན་དེ་རེད། གང་ལྟར་དཔལ་འབྱོར་ཉེས་པ་ཞིག་བཏང་ཡིན་པ། ད་ང་ཚོ་པ་རེ་སི་ཀེབ་ལབ་ཡོད་ད་དེ་རེད། ང་ཚོ་ག་རེ་ཟེར་དེ་ཨིན་ཇི་སྐད་རེད་བ་ཞིག་གང་ལྟར་ཆགས་རེད་བ། འོ་དེ་ར་སོང་ད་གང་ལྟར་ཁོང་ཚོ་ངོས་དེ་རེད། གང་ལྟར་དཔལ་འབྱོར་ཉེས་པ་ཞིག་བཏང་། ཨ་ནི་ད་དེ་གི་དཔལ་འབྱོར་ཉེས་པ་དེ་ག་རེ་ཟེར། ད་དེ་གང་ལྟར་དེ་ག་རེ་ཟེར་ང་ཚོ་ད་ལྟ་ར་ཤི་ཡའི་སྣུམ་དང་ད་ཨ་ལ་གེ་སི་བཞག་ཞོར་བ། ད་ལྟ་ར་ཤི་ཡའི་སྣུམ་དེ་ཕར་ད་ང་ཚོ་ཡུ་རོབ་དང་ད་ལྟ་ཨ་རི་དེ་ཚོ་ད་ལྟ་བཙོང་ཐུབ་ཀྱི་མེད་ལ། ད་ལྟ་དེ་གི་སྣུམ་དེ་ག་ད་ལྟ་ཨེ་ཤི་ཡ་དང་ད་ལྟ་རྒྱལ་ཁབ་ད་ལྟ་འཛམ་གླིང་གི་གླིང་ཕྲན་གཞན་མ་ལ་ག་ད་ལྟ་དེ་མ་བཙོང་རང་བཙོང་ཐུབ་ཡ་རེད་བ། ཨ་ནི་ད་ད་དུང་ཤ་ག་ད་ལྟ་དེ་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནས་དེ་ད་ལྟ་ར་ཤི་ཡའི་སྣུམ་དེ་ལ་ག་ད་ལྟ་དཔལ་འབྱོར་གྱི་ཉེས་པ་ག་ཚོད་མེད་ག་ཚོད་ཤུགས་ཆེ་བཏང་ང་ན་ག་ད་ལྟ་ར་ཤི་ཡའི་སྣུམ་དེ་དེ་འཛམ་གླིང་རྒྱལ་སྤྱི་གི་ཁྲོམ་ར་ལ་རྦད་དེ་བཏང་མ་ཐུབ། དེ་འདྲ་བཀག་ཐུབ་པའི་ནུས་པ་ཁོ་ཚོ་ལ་ཡོད་མ་རེད་བ། ཨ་ནི་དེ་འདྲ་ཞིག་བཀག་པ་ན་འཛམ་གླིང་རྒྱལ་སྤྱི་ཚང་མ་ག་ད་ལྟ་དཔལ་འབྱོར་ལ་དོ་ཕོག་ཐེབས་པས། ཨ་ནི་དཔལ་འབྱོར་ལ་དཀའ་ངལ་འཕྲད་རེད་བ། འོ་དེ་འདྲ་ག་ད་ལྟ་དཔེ་ག་ད་ལྟ་ཉེན་ཁ་ཆེ་རེད་བ། འོ་དེ་འདྲའི་སྐབས་སུ་ག་ད་ལྟ་ར་ཤི་ཡའི་སྣུམ་དེ་ག་ད་ལྟ་མ་བཏང་རང་བཏང་ཆགས་ཡོད་རེད་ད། རེད་བ། ད་དེ་གང་ལྟར་ཨ་རི་དང་ག་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལ་ག་ད་ལྟ་དེ་གདམ་ག་དེ་གང་ལྟར་ཅིག་ཡོད་མ་རེད་བ། འོ་དེ་གདམ་ག་མེད་པའི་སྐབས་སུ་ཨ་ནི་ཁོང་ཚོ་ངོས་ནས་ད་ཐབས་ཇུས་གཉིས་པ་ཅིག་ག་རེ་བཏང་ཟེར། ད་གང་ལྟར་ར་ཤི་ཡའི་སྣུམ་དེ་ཚོ་ད་ཨེ་ཤི་ཡའི་ནང་ལ་ཡོད་དཔེར་ན་རྒྱལ་ཁབ་ད་ལྟ་རྒྱ་གར་དང་རྒྱ་མི་རེད། ད་གང་ལྟར་ད་སུ་ལ་གང་ལྟར་ད་བཙོང་ན་འགྲིག་གི་ཡོད་རེད་ཟེར་བ། ད་ཡིན་ན་དེ་བཙོང་ཡས་ད་གང་ལྟར་ཁོང་ཚོ་ཕར་ད་སྣུམ་གྱི་ད་གོང་ཚད་ཅིག་རེད་བ། འོ་དེ་གོང་ཚད་དེ་ལ་ཁོང་ཚོ་ཕར་ད་འགྱུར་བ་ཞིག་བཏང་ཤག་རེད་བ། ད་དེ་མདོར་བསྡུས་བཤད་ན་གང་ལྟར་ད་དེ་ཁོང་ཚོ་འགྱུར་བ་ག་རེ་བཏང་ཟེར། གང་ལྟར་ད་ཨེ་ཤི་ཡའི་ནང་ལ་ཡོད་རྒྱལ་ཁབ་སུ་ཞིག་གིས་ནས་གང་ལྟར་ད་ར་ཤི་ཡའི་སྣུམ་དེ་ཉོ་ཡོད་ན་ཨ་ནི་ད་དེ་ཌོ་ལར་60སྒང་ལ་མ་གཏོགས་ཉོ་ཆོག་གི་མེད་ལབ་རེད་ད། ཌོ་ལར་60གི་སྒང་ནས་ཉོས་པ་ན་ཨ་ནི་ད་དེ་ག་ད་དཔལ་འབྱོར་གྱི་ཉེས་པའི་ཁྲིམས་ནས་འགལ་ཡོད་ཟེར་བ། ཨ་ནི་ད་དེ་ག་ད་ཏག་ཏག་ཅིག་ག་ད་བསྡད་ཀྱི་མེད་རེད་བ། བསྡད་ཀྱི་ཡ་མ་ལབ་རེད་བ། འོ་དེ་འདྲའི་ག་ད་ད་དཔེ་གནད་འགག་ཅིག་གི་འཕྲད་ནས་ཨ་ནི་ག་ད་ད་ར་ཤི་ཡའི་སྣུམ་དེ་ཚོ་ད་གང་ལྟར་ཨེ་ཤི་ཡ་ད་གང་ལྟར་ད་ཨ་ཧྥི་རི་ཀ་གང་པ་ག་བ་བཙོང་དགོས་ན་ཚང་མ་གང་ལྟར་ད་ཌོ་ལར་60ལ་གང་ལྟར་ད་གཞི་བཞག་ནས་བཙོང་དགོས་ཀྱི་ཡིན་ལབ་ནས་དེ་རིང་གང་ལྟར་ཁོང་ཚོས་ད་དཔལ་འབྱོར་གྱི་ཉེས་པ་ཞིག་གང་ལྟར་ཅིག་བཏང་རེད་བ། ཨ་ནི་ད་དེ་གི་དཔལ་འབྱོར་གྱི་ཉེས་པ་དེ་ལ་ད་ང་ཚོ་ཨིན་ཇི་སྐད་ཤོད་ན་ པྲེས་ཀེབ་ལབ་ཀྱི་ད་དུ་པྲེས་ལབ་སྐབས་སུ་ད་དེ་རུ་ང་ཚོ་ཁོ་ཅ་ལག་ད་ག་རེ་ད་གོང་ཚད་ཆེ་རུ་བ། འོ་དེ་ར་སོང་ད་གང་ལྟར་དེ་འདྲ་ཞིག་ལ་གཞིགས་བྱས་ཨ་ནི་དཔལ་འབྱོར་ཉེས་པ་དེ་ག་འདྲ་ཞིག་བཏང་རུ། འོ་ད་དེ་ད་ང་ཚོ་ག་རེ་ཟེར་ན་དེ་ནུབ་ཕྱོགས་རྒྱལ་ཁབ་ནས་དེ་རེད་ད་ར་ཤི་ཡ་ལ་ཕར་དཔལ་འབྱོར་གྱི་ཉེས་པ་ག་རེ་ག་རེ་བཏང་རེད། ཨ་ནི་དེ་གི་དཔལ་འབྱོར་གྱི་ཉེས་པ་དེ་ག་ཚོད་ཞེད་སྣང་ཚ་བོ་ཡོད་མེད་སྐོར་ལ་ད་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཡོད། ཨ་ནི་ད་དེ་མཉམ་དུ་ད་ང་ཚོ་གལ་ཆེ་ཤོས་དེ་ག་རེ་གོ་ཚུལ་ད་ང་ཚོ་དེ་ག་རེ་ཟེར། ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ད། ནུབ་ཕྱོགས་རྒྱལ་ཁབ་དེར་དཔལ་འབྱོར་གྱི་ཉེས་པ་བཏང་ཡ་དེ་ནི་ཐར་ཡ་གི་ཆེད་དུ་ཨ་ནི་ཐབས་ཇུས་དང་ཨ་ནི་འཆར་གཞི་གསར་པ་ག་རེ་བཏིང་ཡ་རེད་རོ། ཨ་ནི་ད་དེ་གི་ཐབས་ཇུས་དང་འཆར་གཞི་དེ་བཏིང་ང་ནང་ད་ཡི་ད་དེ་ནི་ཁོ་ཚོ་ཐར་ཐུབ་རེད་ཐུབ་ཡ་མ་རེད་རོ། ཡ་མ་རེད་ད་དེ་གི་ཐབས་ཇུས་དང་དེ་རེད་འཆར་གཞི་དེ་ལ་འབྲས་བུ་ཅིག་ཐོན་ཡ་རེད་ཡ་མ་ལ་ཉེ་དེ་སྐོར་ལ་ད་ང་ཚོ་ད་ལྟ་ཡ་ར་བ་ཅིག་གང་ལྟར་ཅིག་ཆགས་འདུག་ད་དེ་ཡང་དང་པོ་དེ་ལ་གང་ལྟར་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དེ་རེད་ད་ཐབས་ཇུས་དང་དེ་ད་ག་རེ་ཟེར་དཔལ་འབྱོར་གྱི་ཉེས་པ་དེ་བཀག་ཡ་དེ་རེད་ད་ཐབས་ཇུས་དང་དེ་རེད་འཆར་གཞི་དེ་ལ་གང་ལྟར་འབྲས་བུ་ཅིག་ཐོན་པ་ད་གསལ་བོ་གསལ་རྐྱང་ཆགས་ཡོད་རེད། ད་དེ་ག་རེ་ཟེར་ང་ཚོ་ད་ལྟ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་འགོ་བཙུགས་བྱས་འགོ་བཙུགས་ནས་ད་ལོ་གཉིས་འགྲོ་རོ། ཨ་ནི་ད་ལོ་གཉིས་ནང་ལ་གང་ལྟར་ད་ར་ཤི་ཡའི་དཔལ་འབྱོར་ལ་དེ་རེད་དོ་ཕོག་ཞེ་པོ་ཞིག་ཐེབས་ཀྱི་ཡོད་ཟེར་ར། ཨ་ནི་དེ་འདྲའི་དཀའ་ངལ་ཞེ་པོ་འཕྲད་ཡོད་དེ་རེད་གང་ལྟར་དཔེ་ཅིག་གནས་ཚུལ་ཟེར་གལ་དེ་མ་སོང་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ད་རུང་དཔལ་འབྱོར་དེ་དཔེ་སྔར་དང་མ་འདྲ་བའི་དཔེ་དེ་ད་དཔེ་དེ་འཕེལ་ཤུགས་དེ་ཤུགས་ཆེ་རུ་འགྲོ་ཡོད་ཟེར་ར། དཔེ་སྔར་དང་མ་འདྲ་བའི་ཚད་གཞི་དེ་ཞེ་པོ་ཞིག་མཐོ་རུ་འགྲོ་ཡོད་དེ་རེད་གང་ལྟར་དཔེ་གནས་ཚུལ་དེ་རེད་གང་ལྟར་ཅིག་དེང་དུ་ད་དཔེར་ན་ག་རེ་ཟེར་དེ། ད་ཁ་སང་དུ་བ་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེར་ད་དངུལ་ཁང་ད་ལྟ་ང་ཚོ་International Monetary Fund IMF གི་དེ་ཚད་སྒམ་དེ་མ་བསྟན་སྔོན་ལ་ད་ལྟ་ཁ་སང་ད་ལྟ་ང་ཚོ་2023ལོ་མཇུག་ཚོ་སྐབས་སུ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་སྐད་ཆ་ད་རང་བཤད་འདུག་སྐད་ཆ་ག་རེ་བཤད་ལ་ག་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དཔེ་དེ་རེ་བ་དང་ཁོ་ཚོ་འཆར་གཞི་བཏིང་ང་ནང་ད་ང་ཚོ་ར་ཤི་ཡའི་དཔལ་འབྱོར་ལ་དོ་ཕོག་ཅིག་གལ་ཐེབས་མེད་ཟེར་བ་ནི་དེའི་ཚབ་ལ་ང་ཚོའི་དཔལ་འབྱོར་དེ་ཁོ་རང་ཚོ་དཔལ་འབྱོར་ཉེས་པ་བཏང་ཉེ་ལས་ང་ཚོ་དེ་ཡག་ག་བྱུང་ཡིན་ལབ་ར་བ། ད་དེ་ད་ལྟ་པུ་ཏིན་གྱི་ལབ་པ་ཙམ་མ་ཟད་ད་ང་ཚོ་དཔལ་འབྱོར་སྐོར་ལ་ཉམས་ཞིབ་བྱེད་མཁན་མང་པོ་ད་རང་ལབ་ཀྱི་རེད་བ། ད་དཔེར་ན་ད་ག་རེ་ཟེར་ད་ན་ནིང་ད་ལྟ་ང་ཚོ་2023གྱི་སྐབས་སུ་ད་ར་ཤི་ཡའི་དཔལ་འབྱོར་གྱི་ད་འཕེལ་རྒྱས་ཀྱི་ཚད་གཞི་རེད་བ། འོ་དེ་གི་ཚད་གཞི་དེ་ད་ལྟ་དབྱིན་ཇི་དང་འཇར་མ་ནི་ཚོ་ལ་ར་ཤི་ཡ་དེ་མང་བ་འཕེལ་ར་ཤི་ཡ་དེ་དཔེ་ཚད་མཐོ་བ་འགྲོ་ཤག་ལབ་རེད་བ། དེ་གི་ཤུགས་ལ་ད་ང་ཚོ་ད་དབྱིན་ཇི་དེ་ད་ཡུ་རོབ་ནང་ལ་ཡ་མ་རེད། དེ་ན་ད་གང་ལྟར་ཡུ་རོབ་ནང་ལ་འགྲོ་ཆ་བཞག་ན་དཔལ་འབྱོར་སྒང་ནས་སྟོབས་ཆེ་ཤོས་དེ་འཇར་མ་ནི་རེད་བ། ད་རེད་བ། འོ་ད་འཇར་མ་ནི་ལ་ད་ཕལ་དེ་ཁོ་ར་ཤི་ཡ་དེ་འཕེལ་རྒྱས་ཚད་དེ་མགྱོགས་པ་འགྲོ་སྐབས་སུ་ད་དེ་ཞེ་པོ་ཆེ་ས་རེད་བ། དེ་ཙམ་མ་ཡིན་པ་ད་གནས་ཚུལ་ཁ་ཤས་ལ་བལྟས་སྐབས་སུ་ད་ང་ཚོ་ད་ལྟ་འཛམ་གླིང་ནང་ལ་ཡོད་དེ་རེད། ད་དཔལ་འབྱོར་སྟོབས་ཆེ་ཤོས་དེང་ད་ལྟ་G7རེད་བ། འོ་དེ་རྒྱལ་ཁབ་དེང་ག་ལ་དང་ར་ཤི་ཡ་རེད་པ་དེ་མགྱོགས་པ་འགྲོ་དེ་རེད། གནས་ཚུལ་དེ་རེད་བ། འོ་ད་དེ་ཤུགས་ལ་གང་ལྟར་ཨ་རི་ལ་ད་ཕར་གང་ལྟར་དེ་ར་ཤི་ཡ་རེད་མགྱོགས་པ་འགྲོ་དེ་རེད། གང་ལྟར་པའི་ད་ལྟ་གནས་སྟངས་འདྲ་བོ་ཞིག་གང་ལྟར་ཡོང་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ག་རེ་ཟེར་ང་ཚོ་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་རེད་དཔལ་འབྱོར་བཀག་ཡ་ཡི་དེ་རེད་འཆར་གཞི་དང་གང་ལྟར་ད་དེ་གི་ཁོ་རང་གི་ཐབས་ཇུས་དེ་ལ་གང་ལྟར་ད་འབྲས་བུ་ཞིག་ཐོན་པ་ད་གང་ལྟར་དང་པོ་དེ་ལ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་ག་རེ་ཟེར་ན་དེ་ནུབ་ཕྱོགས་རྒྱལ་ཁབ་དེ་རེད་ད་དཔལ་འབྱོར་གྱི་དཀའ་ངལ་དང་དཔལ་འབྱོར་གྱི་ཉེས་པ་དེ་བཀག་ཡ་ལ་ད་ར་ཤི་ཡའི་ངོས་ནས་ད་དེ་འདྲའི་འཆར་གཞི་དང་ཐབས་ཇུས་གལ་ཆེ་བོ་དེ་ག་རེ་བཏིང་ལ་ད་དེ་དང་པོ་ད་ང་ཚོ་ག་རེ་ཟེར་ན་དེ་ད་ར་ཤི་ཡ་ད་ར་ཤི་ཡའི་རྒྱལ་ཁབ་ལ་ཆ་བཞག་ན་ཁོང་ཚོ་ག་ད་ལོ་རེ་གི་ད་ང་ཚོ་ག་ལ་དེ་རེད་ཡོང་འབབ་ཡོང་ས་ཡང་མིན་ན་ལོ་རེ་གི་དེ་རེད་ད་པད་ཤག་མང་ཤོས་ཡོང་ས་དང་ད་ར་ཤི་ཡ་དང་སྣུམ་ར་ཤི་ཡ་དེ་རེད་སྣུམ་དང་ག་ད་གེ་སི་དེ་ག་ད་ཞེ་བོ་ཞིག་ག་ད་གལ་ཆེ་བོ་ཞིག་ག་ད་ཅིག་ཆགས་བསྡད་འདུག་འོ་དེ་ར་ཙམ་ད་ང་ཚོ་ག་ཟེར་ན་དེ་ད་ར་ཤི་ཡའི་སྣུམ་དེ་ད་ང་ཚོ་ད་གི་སྔོན་ལ་བཤད་པ་ནང་ད་དཔལ་འབྱོར་སྟོབས་ཆེ་རྒྱལ་ཁབ་དེང་གི་དེ་ག་ད་དཔལ་འབྱོར་གྱི་ཉེས་པ་ཞིག་ག་ད་ཅིག་བཏང་སོང་བ། འོ་ད་དེ་ཉེས་པ་དེ་ག་ཟེར་ང་ཚོ་ད་དེ་ག་ད་ཌོ་ལར་60མ་གཏོགས་ག་ད་ཉོ་ཆོག་མི་ཚེ་ག་ད་དཔེ་ཉེས་པ་ཞིག་བཏང་སོང་བ། འོ་དེ་གི་ཉེས་པ་དེ་ད་ར་ཤི་ཡའི་ཐར་ཡ་གི་ད་དཔེ་ཐབས་ཇུས་ཏིག་ཙམ་ད་ཞེད་སྣང་སོང་ཏིག་ཙམ་ཐབས་ཇུས་ཧང་སང་ང་ཅིག་ག་རེ་བཏིང་ཟེར་ད་ང་ཚོ་དེ་ད་ར་ཤི་ཡའི་ངོས་ནས་ད་ཕའི་སྣུམ་དེ་དབོར་བའི་སྒང་ལ་ལམ་པ་གཞན་པ་ཞིག་བཙལ་ཡོད་རེད་བ། ད་ལམ་པ་གཞན་པ་ལ་ཡི་ག་ཚོད་བྱས་ན་ཁོང་ཚོ་གི་གྲུ་གསར་པ་ཞིག་བཟོས་ཡོད་རེད་བ། ད་དེ་གྲུ་དེ་མིང་ལ་དཔེར་ན་ང་ཚོ་དེ་ལ་ད་ང་ཚོ་ཨིན་ཇི་སྐད་ནང་ན་ཤེ་ཌོ་ཕི་ལིཊ་ཊེང་ཀར་ལབ། ཤེ་ཌོ་ཕི་ལིཊ་ཊེང་ཀར་ལབ་སྐབས་སུ་གསང་བའི་ཐོག་ནས་སྣུམ་དབོར་མཁན་དཔེ་དེ་མཐོང་ཡ་མེད་རྒྱུ་དེ་རེད། ག་ད་ད་དབོར་མཁན་དེ་འདྲའི་ག་ད་ད་གྲུ་གཟིངས་འདྲ་བོ་ཞིག་གང་ལྟར་ཅིག་ཟེར་རོ། འོ་ད་དེ་གི་གྲུ་གཟིངས་དེ་རྡོག་རྡོག་ག་འདྲ་ཟེར་ཟེར་ད་རྡོག་རྡོག་དེ་རེད། ད་ང་ཚོ་ག་ཟེར་ན་ད་ད་ལྟ་འཛམ་གླིང་རྒྱལ་སྤྱི་གི་ད་ལྟ་དཔེར་ན་འཛམ་གླིང་རྒྱལ་སྤྱི་བཞག་ཆོག་རེད་བ། ད་ལྟ་ར་ཤི་ཡའི་སྣུམ་བཙོང་གི་ཡིན་ན་རེད། ད་གང་ལྟར་རྒྱལ་ཁབ་སུ་ཅིག་གང་ལྟར་ད་སྣུམ་བཙོང་གི་ད་ལྟ་དེ་གི་སྣུམ་དེ་གང་ལྟར་ད་ཌོ་ལར་གང་ལྟར་ཚད་བརྒྱབ་ནས་བཙོང་དགོས་རེད་བ། རེད་བ། དེ་ཙམ་མ་ཡིན་པ་གང་ལྟར་ད་དེ་གི་སྣུམ་དེ་གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་དེ་རེད། ད་ང་ཚོ་ག་ལ་ད་གྲུ་གཟིངས་ཀྱི་ཀམ་པ་ནི་དེ་རེད་ཡ་རེད་བ། འོ་དེ་ཚོ་གང་ལྟར་ཚང་མ་གང་ལྟར་ཅིག་དབོར་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་དེ་མ་བརྒྱབ་སྔོན་ལ་ད་ར་ཤི་ཡའི་ཕར་ཅིག་སྣུམ་ག་ལ་གང་འཚམ་ཅིག་གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་དེ་རེད། ད་གྲུ་གཟིངས་ཀྱི་ད་ཀམ་པ་ནི་དེ་གང་ལྟར་ཅིག་དབོར་དེ་རེད་བ། འོ་དེ་འདྲ་སོང་ད་དེ་གི་གྲུ་གཟིངས་ཀམ་པ་ནི་ཚོ་མང་ཆེ་བ་ཞིག་ད་ཌོ་ལར་གི་དེ་རེད། ད་ཚོང་གི་ད་ག་ལ་ང་ཚོ་ཅིག་ཕའི་ཚད་གཞི་དང་ཚོང་གི་འགྲོ་སྟངས་རེད་བ། འོ་དེའི་འོག་ལ་འགྲོ་གི་ཡོད་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ད་འཛམ་གླིང་རྒྱལ་སྤྱིའི་ཁོ་རང་དེ་རེད་ཚོང་འགྲོ་སྟངས་ཅིག་ལ་ཁོ་ཚོ་ད་ཕའི་དེ་གི་ཁྲིམས་དེ་གང་ལ་ད་མ་འགྲོ་རང་འགྲོ་ཅིག་གང་ལྟར་ཅིག་ཆགས་དེ་རེད། འོ་དེ་འདྲའི་སྐབས་སུ་ད་ལྟ་ང་ཚོ་ག་ཟེར་ད་ནུབ་ཕྱོགས་རྒྱལ་ཁབ་དེ་རེད། ར་ཤི་ཡ་དེ་རེད། ད་ སྣུམ་གི་དེ་ག་ད་འཛམ་གླིང་རྒྱལ་སྤྱི་ན་རྒྱལ་སྤྱི་གི་ཁྲོམ་ར་ལ་བཙོང་ན་འགྲིག་གི་རེད་ད་ཟེར་བ། ད་ཡིན་ན་དེ་བཙོང་སྐབས་སུ་ད་ལྟ་དེ་ཌོ་ལར་60་ལས་སྒང་ལ་བཙོང་དགོས་ལབ་མཁན་དེ་རེད། ག་ད་ཕལ་ཆེར་ཉེས་པ་བཏང་སོང་བ། འོ་དེ་ཉེས་པ་དེ་ད་ལྟ་ར་བཏང་ང་ནང་ད་ར་ཤི་ཡ་ད་ག་རང་སྒང་ལ་འགྲོ་བ་ཡིན་ན་ཨ་ནི་ར་ཤི་ཡ་དཔེར་ན་ད་ག་ཚོ་ད་ལྟ་ར་ཤི་ཡ་སྣུམ་ཁ་ཤས་ད་ང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་ས་གྷི་རི་སི་གི་དེ་རེད་ད་ང་ཚོ་གྲུ་གཟིངས་དེར་དབོར་ན་འགྲིག་གི་རེད། དེ་དབོར་བའི་གི་དེ་གང་ལྟར་ཁོ་ལ་ཐོབ་ཐང་དེ་ར་ཤི་ཡ་རེད། ག་ཚོད་ར་ཤི་ཡ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཁ་ལ་བཤད་རྒྱུ་བཤད་པ་ནང་ད་ཅིག་གང་ལྟར་ཅིག་འགྲོ་རེད་བ། འོ་དེ་ར་སོང་ད་གྷི་རི་སི་དེ་རེད་གང་ལྟར་ད་ཁ་ལ་ད་དེ་སྣུམ་དབོར་ནས་གི་གྲུ་གཟིངས་ཀྱི་དབོར་ན་ཅིག་གང་ལྟར་འགྲིག་རེད་བ། ད་གང་ལྟར་དེ་དབོར་གི་ན་གང་ལྟར་དེ་དབོར་ཚར་ལས་ཅི་ད་ཕེ་གང་ལྟར་བཙོང་ཡ་དེ་ད་ཌོ་ལར་60་ལས་མེད་འདུག་གང་ལྟར་བཙོང་ཐུབ་ཡ་ཁེ་ཡ་མ་རེད་བ། འོ་དེ་འདྲའི་གནད་འགག་ཅན་ད་འོ་ད་དེ་ཉིན་ད་ང་ཚོ་ཁ་ཤས་ད་རུང་ད་གལ་ཆེ་བོ་དེ་ག་རེ་གོ་ཚུལ་སང་ཚོ་དེ། ད་ལྟ་ར་ཤི་ཡ་ངན་དེར་ད་ནུབ་ཕྱོགས་རྒྱལ་ཁབ་དཔལ་འབྱོར་ཉེས་པ་བཏང་ང་ནང་ད་གང་ལྟར་ད་འདི་ཚང་མ་བས་དེ་ཁ་ལ་འགྲོ་ཉེས་བྱས་ཙང་ང་ཚོ་ད་གྷི་རི་སི་གི་དེར་ད་གྲུ་གཟིངས་ད་དབོར་ར་ན་དེ་ཤུགས་ལ་གང་ལྟར་ད་དེ་གི་གྲུ་གཟིངས་དེ་ལ་ང་ཚོ་ག་རེ་ཟ། ཨིན་ཇི་སྐད་མ་སོང་ན་ཨིན་ཤུ་རན་སི་ལབ་ར། ཨིན་ཤུ་རན་སི་ལབ་སྐབས་སུ་ད་ཕའི་འགན་ལེན་ཚང་མ་བྱེད་ཀྱི་ཡོད། ད་འགན་ལེན་ཚང་མ་གྷི་རི་སི་གི་ད་ང་ཚོ་གྲུ་གཟིངས་ཀྱི་ཀམ་པ་ནི་ཡིན་ན་ད་སྤྱིར་བཏང་གང་ལྟར་ད་འཛམ་གླིང་རྒྱལ་སྤྱི་དེར་གང་ལྟར་ད་ཚོང་ད་ཁ་ལས་ཁུངས་མང་པོ་གང་ལྟར་ད་དེ་སེམས་ཁྲལ་ཡོད་མ་རེད། ར་ཤི་ཡ་ལ་གང་ལྟར་ད་དེ་སྣུམ་དེ་གོ་བ་ཏག་ཏག་སླེབས་ཐུབ་ཡ་གང་ལྟར་ཚང་མ་ཁོང་ཚོས་འགན་ལེན་ཅིག་གང་ལྟར་ཅིག་བྱེད་དེ་རེད། འོ་དེ་འདྲའི་གང་ལྟར་ད་གང་ལྟར་ཁེ་བཟང་འདྲ་བོ་ཞིག་གང་ལྟར་ཅིག་ཡོད་རེད། འོ་ད་དེ་འདྲ་གི་ཁེ་བཟང་ཅིག་ཡོད་ན་ད་ར་ཤི་ཡའི་ངོས་ནས་གང་ལྟར་ད་དེ་གི་ཁེ་བཟང་དེ་ལ་གལ་བསམ་བློ་ཅིག་གལ་བཏང་ཡོད་རེད་བ། དེ་ཁེ་བཟང་བཏང་ན་གང་ལྟར་ར་ཤི་ཡ་ཁོ་རང་གང་ལྟར་གྱོང་ཅིག་རག་གི་འདུག་བ། འོ་དེ་འདྲ་གི་ད་གནད་འགག་ཅན་ད་ར་ཤི་ཡའི་ངོས་ནས་དེ་ད་ངས་ལ་བཤད་པ་ནང་ད་གི་Shadow Fleet Tanker ལབ་མཁན་དེ་ཟེར། གྲུ་གཟིངས་ཁ་ལོ་ད་ང་ཚོ་དེ་གསར་པ་རེད་བ། ད་སྤྱིར་བཏང་དེ་གྲུ་གཟིངས་ད་གསར་པ་མ་རེད། གྲུ་གཟིངས་ཁོ་རང་ད་གསར་པ་མ་རེད། ད་ཡིན་ན་གང་ལྟར་ད་གྲུ་གཟིངས་དེ་ལ་མིང་གསར་པ་བཏགས་རེད། ཨ་ནི་གྲུ་གཟིངས་དེ་བདག་པོ་འགྱུར་བ་བཏང་རེད། ཨ་ནི་གྲུ་གཟིངས་དེ་ལ་ད་ཕེ་ད་གྲུ་གཟིངས་ཁོ་རང་ཀམ་པ་ནི་ཞིག་རེད་བ། འོ་དེ་ཚང་མ་འགྱུར་བ་བཏང་ཚར་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་དེ་གི་གྲུ་གཟིངས་དེ་གི་བདག་པོ་སུ་རེད། ཨ་ནི་དེ་གི་གྲུ་གཟིངས་དེ་གི་མིང་ག་རེ་རེད། ཨ་ནི་དེ་གྲུ་གཟིངས་དེ་ཀམ་པ་ནི་ག་རེ་ཡིན་མིན་དེ་གསལ་པོ་ཡོད་མ་རེད་བ། ད་དེ་གསལ་པོ་མེད་ལ་ད་དེ་གང་ལྟར་ཉི་མ་རྟག་པར་འགྲོ་ཡོད་རེད་བ། ཨ་ནི་ད་དེ་གི་གྲུ་གཟིངས་དེ་ཕལ་ཆེར་ད་ང་ཚོ་ཉུང་ཉུང་མ་ཡིན་པ་དེ་བརྒྱ་ཕྲག་མང་པོ་དེར་ཡོད་ལ་རེད་བ། འོ་དེ་འདྲ་མང་པོ་གང་ལྟར་དཔེ་ཁོང་ཚོ་དབོར་ནས་འགྲོ་ཡི་སྐབས་སུ་ཨ་ནི་ད་དེ་གི་གྲུ་གཟིངས་དཔེར་ན་ང་ཚོ་ག་རེ་ཟ་དེ་ད་རུང་ད་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་དཔེར་ན་ད་ང་ཚོ་ད་ལྟ་ཁ་ཤས་ཀྱི་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་རེད་བ། ད་ལྟ་དུ་པེ་རེད་བ། འོ་ཁོ་ཚོ་དེ་རེད་ད་གྲུ་ཁ་སྣུམ་དབོར་ས་གི་གྲུ་ཁ་ཁ་ཤས་རེད་བ། འོ་དེ་རེད་གྲུ་ཁ་ནང་ད་དེ་གི་གྲུ་གཟིངས་སླེབས། ཨ་ནི་དེ་ནང་ཡང་ཁོ་ཚོ་བས་དེ་ག་རེ་ཟ་སྣུམ་ད་དབོར་མཁན་གྱི་གྲུ་གཟིངས་ཕར་འགྱུར་བ་བཏང་རྗེས་ཨ་ནི་ད་གང་ལྟར་ཡང་རྒྱལ་སྤྱིའི་གི་དེ་རེད་ད་གྲུ་ཁ་ལོ་ད་ཁྲིམས་དང་མཐུན་ནས་དེ་གྲུ་གཟིངས་ཡོད་རེད་བ། འོ་དེ་འདྲ་ལ་གང་ལྟར་དབོར་གྱི་ཡོད་ས་དེ་འདྲ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཞིག་ད་དེང་རེད་བ། འོ་དེ་ཚོ་ལ་གཞིགས་བྱས་ད་དུང་གང་ལྟར་ད་ར་ཤི་ཡ་གི་དེ་རེད་ད་ག་རེ་ཟ་ནུབ་ཕྱོགས་རྒྱལ་ཁབ་དེ་རེད་དཔལ་འབྱོར་ཉེས་པ་དང་གང་ལྟར་འགལ་བྱས་ཨ་ནི་དེ་འདྲ་གི་སྣུམ་དབོར་བྱས་ད་རྒྱ་ནག་དང་རྒྱ་གར་ལ་ག་ཚོད་བཙོང་ས་རེད་བ། འོ་དེ་བཙོང་བྱས་ཨ་ནི་གང་ལྟར་ད་དེ་G7་དེ་རེད་ད་price gap གི་དེ་རེད་གོང་ཚད་ཀྱི་ཅིག་ཁྱད་པར་རེད་བ། འོ་དེ་ནི་གང་ལྟར་ད་དེ་གང་ལྟར་ད་ཐར་གྱི་ཡོད་ས་རེད། ཨ་ནི་དེ་གང་ལྟར་ད་ཉེ་བོ་དང་འགྲོ་མང་པོ་གང་ལྟར་ད་ར་ཤི་ཡ་ངོས་ནས་དེ་རེད་གང་ལྟར་ཅིག་ཕེ་ཅིག་ཆེ་ཆེ་ལ་ར་དམིགས་སུ་བྱས་ད་དེ་གི་ད་ལྟ་ང་ཚོ་ཁ་ས་ན་དེ་ད་དེ་Shadow Fleet Tanker ལབ་མཁན་དེ་རིགས་ཀྱི་གྲུ་གཟིངས་དེ་གསང་བའི་གྲུ་གཟིངས་རེད་བ། འོ་ད་དེ་གི་གྲུ་གཟིངས་དེ་ཡང་རྦད་དེ་གང་ལྟར་ཁོ་ལ་རྦད་དེ་ཐེབས་ཐེབས་རྦད་དེ་ཞེ་པོ་རྦད་དེ་ད་རྦད་དེ་སྒྲིག་དང་ཁྲིམས་མེད་དེ་དེ་འདྲ་ད་གས་མ་རེད་བ། དེ་ལས་ལྡོག་སྟེ་ཡང་དེ་གི་གྲུ་གཟིངས་དེ་ཡང་ལྡོག་ལྡོག་བྱས་ན་ཡང་རྦད་དེ་གང་ལྟར་ཀམ་པ་ནི་གཅིག་གི་འོག་ལ་འགྲོ་ཡོད་ས་རེད་བ། ཡང་དེ་གང་ལྟར་ད་ཚོང་གཉེར་ཁང་གཅིག་གི་འོག་ལ་གང་ལྟར་ད་འགྲོ་གི་ཡོད་དེ་གསལ་པོ་གསལ་རྐྱང་ཅིག་རེད་བ། ད་དེ་འགྲོ་གི་ཡོད་དེ་གང་འདྲ་ས་ད་དེ་ང་ཚོ་དེ་ག་ས་དེ་ག་ས་ད་ར་ཤི་ཡ་ངོས་ནས་དེ་རེད་ད་ང་ཚོ་རྒྱལ་སྤྱིའི་གི་དེ་གྲུ་གཟིངས་ནས་ཚུར་དབྱེ་བྱས་གང་ལྟར་ཁོ་རང་ཚོ་རང་གི་གྲུ་གཟིངས་ཅིག་གང་ལྟར་བཟོས་སོང་ང་། འོ་དེ་ནང་ད་ད་ལྟ་ང་ཚོ་རྒྱལ་སྤྱིའི་གི་གྲུ་གཟིངས་འདི་སྒང་ལ་སྟངས་འཛིན་བྱེད་མཁན་གྱི་ལས་ཁུངས་གལ་ཆེ་བོ། ཨ་ནི་འདི་གི་གྲུ་གཟིངས་དེ་ཚོ་ཕར་ཚུར་ང་ཚོ་ད་ས་ཆ་ག་པར་འགྲོ་ད་སྣུམ་ག་པར་ག་དབོར་དགོས་མིན་སྒང་ལ་ད་གང་ལྟར་ཕེ་སྟངས་འཛིན་ད་གང་ལྟར་ཕེ་ནང་ལ་ད་ང་ཚོ་དེ་སྣེ་ཁྲིད་བྱེད་མཁན་དེ་རེད། ཡང་ལས་ཁུངས་གལ་ཆེ་བོ་ད་དཔེར་ན་ང་ཚོ་ད་ག་ས་སུའུ་ཙེར་ལན་གྱི་དེ་རེད་ད་སུའུ་ཙེར་ལན་གྱི་རྒྱལ་ས་གལ་ཆེ་བོ་ད་ཇི་ནི་ཝ་ན་དེ་འདྲའི་ལས་ཁུངས་གལ་ཆེ་བོ། ཨ་ནི་དེ་ཙམ་མ་ཡིན་པ་ད་སིང་ག་པུར་དང་ད་ལོན་ཌོན་དེ་ཚོ་ལ་དེ་འདྲའི་གང་ལྟར་ད་ལས་ཁུངས་གལ་ཆེ་བོ་དེ་གང་ལྟར་ཡོད་རེད་བ། འོ་ད་དེ་གི་ལས་ཁུངས་དེ་མང་ཆེ་བ་ད་གང་ལྟར་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ལ་གང་ལྟར་ད་འགྲོ་མཁན་དེ་འདྲ་གང་ལྟར་ཅིག་ཆགས་ཡོད་རེད། འོ་དེ་འདྲ་སོང་ད་ར་ཤི་ཡའི་སྣུམ་དབོར་མཁན་གྱི་གྲུ་གཟིངས་ཏིག་ཁོ་རྒྱལ་སྤྱིའི་ཁྲིམས་དང་མ་མཐུན་པའི་ཁོ་ཅིག་ཆགས་རེད་བ། འོ་དེ་འདྲའི་གནད་འགག་ད་རྒྱལ་སྤྱི་ལ་གང་ལྟར་ད་ནུབ་ཕྱོགས་ཀྱི་ད་ཁྲིམས་དང་མ་མཐུན་པ་ཅིག་ཆགས་རེད་བ། འོ་དེ་འདྲའི་གནད་འགག་ཅིག་ད་ར་ཤི་ཡའི་ངོས་ནས་དེ་ད་སྔོན་མ་ད་ར་ཤི་ཡའི་དེ་སྣུམ་དབོར་མཁན་གྱི་ད་སྣུམ་དབོར་མཁན་དེ་འདྲ་སྟངས་འཛིན་བྱེད་མཁན་ལས་ཁུངས་ཁ་ཤས་ཕལ་ཆེར་ད་སུའུ་ཙེར་ལན་གྱི་ད་ལྟ་རྒྱལ་ས་ཇི་ནི་ཝ་ནང་ལ་ཅིག་འདུག་བ། འོ་ད་དེ་ཚོ་མང་ཆེ་བ་ཅིག་ག་པར་སྤེལ་རེད་ཟེར་ན་ཁོ་ཚོ་དུ་བེ་ནང་སྤེལ་ཤག་ད་ལྟ་དེའི་ཁར་ས་ཁ་ཤས་ཀྱི་རྒྱལ་ཁབ་དེ་ད་ང་ཚོ་དུ་བེ་ལབ་མཁན་ཅིག་བ་ད་ལྟ་United Emirates ལབ་མཁན་དེ་རེད། United Arab Emirates ལབ་མཁན་དེ་རེད། རྒྱལ་ཁབ་ཅིག་འོ་དེ་རྒྱལ་ཁབ་ནས་ཁོ་ཚོ་དབོར་ཤག་རོ། ཨ་ནི་དེ་དབོར་བ་ཙམ་པ་དེ་ད་དེའི་རྒྱལ་ཁབ་དེ་ག་ནས་ཡང་ར་ཤི་ཡ་ལ་ད་དེ་གོ་སྐབས་སྤྲད་ཡོད་ས་ར། ཨ་ནི་ག་ལ་གང་འཚམ་ཕེ་ད་རོགས་པ་ཅིག་གང་ལྟར་ཅིག་བྱས་རོ། ད་དེ་དཔེར་ན་ད་ཁ་སང་དང་དེ་རེད། ར་ཤི་ཡ་དེ་རེད་ད་སྣུམ་དབོར་མཁན་གྱི་གྲུ་གཟིངས་གལ་ཆེ་དེ་ད་དུ་བེ་དེ་རེད་གྲུ་ཁ་ཞིག་ལ་སླེབས་པའི་ཉིན་ཐག་ད་ར་ཤི་ཡ་སྲིད་འཛིན་པུ་ཏིན་ཁོ་རང་ཡང་ཕེ་ད་ང་ཚོ་དུ་བེ་ལ་དེ་རེད་ཀྱི་འཚམས་གཟིགས་སླེབས་ཡིན་པ། འོ་དེ་འཚམས་གཟིགས་སླེབས་དགོས་ཚེ་ད་དུ་བེ་གི་རྒྱལ་ཁབ་དེ་ག་ནས་པུ་ཏིན་ལ་ག་འདྲ་གི་ད་ཕེ་གདན་འདྲེན་གྲ་རྒྱས་པོ་ཞུས་སོང་། དཔེར་ན་དེའི་སྐབས་སུ་རྦད་དེ་དམག་མི་ཞེ་པོ་བཀྲམ་ཡ་བཟོ་འདྲ། ཨ་ནི་རྦད་དེ་གནམ་གྲུ་ཁོ་རང་ཞེ་པོ་ཞིག་རྦད་དེ་ད་མཚན་ཀ་ལ་མང་པོ་བཏང་ཉེ་དེར་འཐེན་བྱས་གང་ལྟར་རྦད་དེ་གང་ལྟར་ད་ཨ་རི་དང་དེར་དམག་སྤྱིའི་ཐོག་ནས་ཞེ་པོ་ཞིག་གང་ལྟར་རྦད་གདན་འདྲེན་ཞིག་གང་ལྟར་ཞུས་སོང་ང་། འོ་འདི་གི་ཤུགས་ལ་གང་ལྟར་ད་རྦད་དེ་ཁོང་ཚོ་རོགས་པ་བྱས་ཏེ་ད་གསལ་པོ་གསལ་རྐྱང་འདྲ་པོ་ཅིག་ཆགས་རེད་བ། འོ་དེ་འདྲ་གི་གནད་འགག་ཆེན་ད་དོ་དོ་གང་ལྟར་ད་ར་ཤི་ཡའི་སྣུམ་འདི་ལ་གང་ལྟར་ཁོང་ཚོ་ཡིས་ད་ཕེ་ གོང་ཚད་ཅིག་ལ་ཚད་བརྒྱབ་འགྲོ་བ་འོ་དེ་ཏག་ཏག་གང་ལྟར་འགྲོ་ཐུབ་མ་རེད། གང་ལྟར་དེ་འདྲ་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དུས་མཉམ་སྤྱི་བཏང་ད་ང་ཚོ་ག་ཟེར་ན་དེ། ད་ར་ཤི་ཡ་དང་དེ་ད་ག་ཟེར་ར་ཤི་ཡ་ད་སྣུམ་དང་གང་ལྟར་གེ་སི་དང་ད་རྒྱ་གར་དང་ད་ང་ཚོ་ག་ཟེར་དེ་རྒྱ་མི་ལ་ཞེ་པོ་གང་ལྟར་མང་པོ་བཙོང་ཡོད་བ། ད་དེ་གི་བཙོང་ཡ་ད་རྦད་དེ་སྔོན་མ་དང་རྦད་ཚད་ལས་བརྒལ་བ་དེ་གང་ལྟར་མང་པོ་ཞིག་གང་ལྟར་བཙོང་རེད་བ། འོ་དེ་ཚད་ལས་བརྒལ་ད་མ་ད་དཔེར་ན་ད་ང་ཚོ་ད་འཛམ་གླིང་རྒྱལ་སྤྱི་གི་ཁྲོམ་ར་ད་སྣུམ་མང་ཤོས་བཙོང་མཁན་རེད་བ། ད་སའུ་ཏི་ཨ་རེ་བྷི་ཡ་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཀྱི་ཡོད་རེད། དེ་ད་རྦད་དེ་ཁ་སང་དུ་བལྟས་སྐབས་སུ་རྦད་སའུ་ཏི་ཨ་རེ་བྷི་ཡ་ལ་རྦད་དེ་ར་ཤི་ཡ་མང་ང་བཙོང་བཞག་རེད་བ། ད་དེ་སྤྱི་བཏང་བཙོང་ཡ་དེ་ཏིག་ཙམ་གང་ལྟར་ཁོང་ཚོ་ཡི་གོང་ཆུང་བ་ན་བཙོང་གི་ཡོད་རེད། དེ་ཡིན་ན་གང་ལྟར་ད་ཁྲོམ་ར་ལ་གོང་ཆུང་བ་བཙོང་ན་གང་ལྟར་ཁྲོམ་ར་ག་ཚད་མང་ང་འགྲོ་ན་དེ་ཚོའི་ཁེ་བཟང་དེ་རག་ཡོད་རེད་བ། འོ་དེ་རིང་གནད་འགག་ཆེ་དེ་གང་ལྟར་ད་ཁོང་ཚོ་དེ་འདྲའི་གང་ལྟར་ད་སྣུམ་མང་པོ་ཞེ་པོ་ཞིག་ད་ཅིག་བཙོང་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལོ་གཉིས་ཀྱི་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་དམག་རྒྱག་ཡ་ད་གང་ལྟར་ཕར་བཙན་འཛུལ་ག་ཚད་བྱས་ན་དེ་བྱས་པ་ན་དེ་ཕར་ནང་ལ་ཕར་ད་དེ་བཏང་ཡ་ཁོ་ཕར་ཅིག་བྱས་པ་ན་དེ་ལ་ཡང་ཕར་འགྲོ་སོང་གཞན་པ་ཅིག་གང་ལྟར་ཅིག་བཏང་ཡ་ལ་ཁོ་དངུལ་ཞིག་དགོས་རེད་བ། འོ་དེ་དངུལ་དེ་ད་ར་ཤི་ཡའི་གེ་སི་དང་སྣུམ་ནས་ཡར་ཡོང་བསྡད་ཀྱི་རེད་བ། ཨ་ནི་དེ་ལས་གལ་ཆེ་ད་ངས་སྔོན་ལ་བཤད་པ་ནང་ལྟར་ཡིན་ད་ར་ཤི་ཡའི་གེ་སི་དང་སྣུམ་དེ་རྦད་དེ་རྒྱལ་སྤྱིའི་ཁྲོམ་ར་ནས་རྦད་དེ་བཏང་བ་དེ་ག་ཚང་དུ་རྦད་དེ་བཀག་ཐུབ་ཡ་དེ་ཡ་མ་ལོ་ར། ཨ་ནི་དེ་བཀག་ནས་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་རེད་ལབ་པ། འོ་དེ་ལབ་པ་ནང་ལྟར་ད་ར་ཤི་ཡའི་སྣུམ་དང་གེ་སི་འདྲ་བོ་ཆ་བཞག་ན་ད་སྔོན་མ་ད་ནུབ་ཕྱོགས་རྒྱལ་ཁབ་ལ་གལ་ཆེ་ཆེ་བ་ནང་ལྟར་ད་ལྟ་དེ་ཚོ་ལ་ཨེ་ཤི་ཡའི་ནང་ལ་རྒྱལ་ཁབ་ད་ལྟ་དཔེར་ན་ང་ཚོ་རྒྱ་གར་འདྲ་བོ་དང་ད་ལྟ་ག་རེ་ཟེར་དེ་ད་ལྟ་རྒྱ་ནག་རེད། ཨ་ནི་ད་ལྟ་ཕར་ད་ལྟ་ཨ་ཧྥི་རི་ཀའི་ལུང་པ་ད་སའུ་ད་ལྟ་ལྷོ་ཨ་ཧྥི་རི་ཀ་རེད་བ། འོ་དེ་ཚོ་ལ་རྦད་དེ་ཞེ་པོ་གལ་ཆེ་ཆགས་ཡོད་རེད། ད་རྦད་དེ་མེད་ཐབས་མེད་པ་མེད་དུ་མི་རུང་བ་རུ་ཆགས་བསྡད་རེད་བ། འོ་དེ་གནད་འགག་ཆེ་ན་གང་ལྟར་ད་ཁོང་ཚོ་ཅ་ལག་བཙོང་ཡ་འདི་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་དང་གང་ལྟར་རིན་ཐང་ཞེ་པོ་འདུག་གང་ལྟར་ཁྲོམ་ར་ནང་འདི་རྒྱལ་སྒོ་ཞེ་པོ་ཆགས་བསྡད་རེད་བ། འོ་དེ་གནད་འགག་ཆེ་ན་གང་ལྟར་ད་གང་ལྟར་དཔེ་དཀའ་ངལ་ཞེ་པོ་ན་གང་ལྟར་ད་དཀའ་ངལ་དེ་གི་འཕྲད་ནས་གང་ལྟར་འགྲོ་ས་དེ་ཡོད་བ། ཨ་ནི་འགྲོ་ས་དེ་ནི་གང་ལྟར་ཁོ་ཚོ་ཁེ་བཟང་དེ་གང་ལྟར་ཅིག་རག་རེད་བ། འོ་དེ་གནད་འགག་ཆེ་ན་ད་གང་ལྟར་ར་ཤི་ཡ་ལ་གང་ལྟར་ད་ག་ལ་གང་འཚམ་གང་ལྟར་ད་དཔལ་འབྱོར་ཉེས་པ་དང་ལ་གང་ལྟར་གྱོང་མ་རག་གི་གནད་འགག་ཅིག་དེ་འདྲ་ཅིག་ཐུག་བསྡད་ཤག་ཨོ། ཨ་ནི་ད་དེ་མཉམ་དུ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་སྣུམ་དང་ད་གེ་སི་དེ་ཙམ་མ་ཡིན་པ་ང་ཚོ་ག་རེ་ཟེར་ན་དེ། དེ་ལྟ་དེ་ར་ཤི་ཡའི་ནང་ད་སྤྱིར་བཏང་དུ་ང་ཚོ་ཡང་ཚོང་གི་རིགས་མང་པོ་ཡོད་རེད། ད་དཔེར་ན་ར་ཤི་ཡ་ཁོ་རང་གི་ད་ཅ་ལག་ཟེར་གྱི་ཕྱི་ལོགས་ལ་དབོར་རེད་ཟེར། ཨ་ནི་དེའི་ནང་ལ་དཔེར་ན་ཅ་ལག་ཁ་ཤས་ད་ང་ཚོ་མོ་ཊ་གི་བཟོ་འདྲ་དང་ང་ཚོ་ད་ཀར་འདྲ་མང་པོ་ཞིག་ད་ཨི་ཀ་ལ་ཨིན་ཇི་ཀ་རེད་བ། འོ་དེ་འདྲ་མང་པོ་ཞེ་པོ་ཞིག་ད་ཅིག་བཟོས་རེད་བ། འོ་ད་དེ་གི་བཟོ་ཡས་མ་ལག་མང་པོ་ཞེ་པོ་ཞིག་སྔོན་མ་ནས་ད་ཡུ་རོབ་དང་མཚོན་ན་ག་ད་ཅིག་དབོར་གྱི་ཡོད་རེད། ད་དེ་དབོར་རེད། ད་རྗེས་ལ་ག་ད་ཚང་མ་ཡུ་རོབ་གི་ག་ད་བཀག་ཡས་བཟོ་ཚང་མ་ག་ད་ཕར་ཅིག་ག་ད་ཅིག་བཏང་གི་ཡོད་མ་རེད་བ། འོ་དེ་བཏང་གི་མེད་པ་ད་ར་ཤི་ཡ་ལ་ཡང་ཕར་བཟོ་ཡས་ཀྱི་མ་ལག་དེ་སུ་ཡིས་དབོར་གྱི་རེད་ཟེར་ན་རྒྱ་ནག་གིས་དབོར་གྱི་ཡོད་རེད། རྒྱ་ནག་གིས་རོགས་པ་བྱེད་རེད་བ། ད་དེ་རྒྱ་ནག་གིས་རོགས་པ་བྱས། དེ་གནད་འགག་དེ་ག་པར་ཐུག་ས་ང་ཚོ་དེ་ག་ཟེར་ན་དེ་ནུབ་ཕྱོགས་རྒྱལ་ཁབ་དེ་རིགས་དཔལ་འབྱོར་བཏང་དཔལ་འབྱོར་གྱི་ཉེས་པ་བཏང་ནི་ག་ལ་རྒྱ་ནག་གས་འཛུལ་མེད་བ་རོ། ཨ་ནི་རྒྱ་ནག་མ་འཛུལ་ཨ་ན་ཡིན་གཅིག་ག་ཅིག་ནུབ་ཕྱོགས་རྒྱལ་ཁབ་ག་རེ་ལབ་པ་དེ་ཉན་གས་གས་ཡ་མ་རོ། ད་དཔེར་ན་ང་ཚོ་ག་རེ་ཟེར་དེ་ད་དེ་ནུབ་ཕྱོགས་རྒྱལ་ཁབ་དཔལ་འབྱོར་ཉེས་པ་བཏང་ག་བཏང་བཏང་མཉམ་དུ་དཔེར་ན་ང་ཚོ་ད་ཨེ་ཤི་ཡའི་ནང་ཆ་བཞག་ན་ད་འཇར་པན་དེ་ག་ད་མཉམ་དུ་ཨ་ནི་ཨོ་སི་ཀྲུ་ལི་ཡ་ཁོ་ཚོ་ཕལ་ཆེར་སིང་ག་པུར་འཛུལ་ཡོད་རེད་བ། འོ་ཁོ་ཚོ་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་འཛུལ་བ་མ་གཏོགས་ད་རུང་རྒྱལ་ཁབ་ག་ལ་ག་ས་འཛུལ་མེད་བ། དཔེར་ན་ང་ཚོ་དེ་རྒྱ་གར་འདྲ་བོ་དང་ད་རྒྱ་ནག་ཏུ་གང་ལྟར་ཅིག་འཛུལ་མེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ཁོང་ཚོ་གི་ཅ་ལག་དེ་ཡང་ར་ཤི་ཡ་བཙོང་ན་འགྲིག་གི་རེད་བ། རེད་བ། འོ་དེ་འདྲ་སོང་ད་གང་ལྟར་རྒྱ་ནག་གིས་གང་ལྟར་ད་ར་ཤི་ཡ་ལ་བཙོང་བྱས་གང་ལྟར་ད་ཕིན་ད་གང་ལྟར་ཁོ་རང་ལ་རྒྱལ་སྒོ་རྒྱུ་དེ་གང་ལྟར་རག་གི་ཡོད་དེ་གང་ལྟར་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་འོ། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་ན་དེ་ད་ནུབ་ཕྱོགས་རྒྱལ་ཁབ་དེ་རེད་ད་ང་ཚོ་ཅ་ལག་གལ་ཆེ་ཨ་ནི་མ་ལག་གལ་ཆེ་ཞིག་གང་ལྟར་ཐད་ཀར་ད་ར་ཤི་ཡ་ནས་གང་ལྟར་དེ་ནུབ་ཕྱོགས་རྒྱལ་ཁབ་ནས་ཕར་ར་ཤི་ཡ་ལ་དབོར་ཐུབ་ཀྱི་མེད་བ་ན་གང་ལྟར་ད་ལམ་པ་གཞན་མ་ཞིག་བརྒྱུད་བྱས་ར་ཤི་ཡ་ནང་སླེབས་འདུག་ལབ་རེད་བ། ད་དེ་གང་འདྲ་སླེབས་ཟེར་ད་དེ་ང་ཚོ་དཔེར་ན་ག་ཟེར་དེ། ད་སྔོན་མ་ད་ང་ཚོ་ཨུ་རུ་སུ་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཨེ་ཤི་ཡའི་དཀྱིལ་མ་གི་དེ་རེད། ད་རྒྱལ་ཁབ་ཁ་ཤས་ཡོད་པ་ད་ང་ཚོ་ག་ཟེར་ཨིན་ཇི་སྐད་དུ་མ་སོང་ན་ང་ཚོ་སེན་ཊྲལ་ཨེ་ཤི་ཡ་ལ་དེ་རེད། རྒྱལ་ཁབ་ཁ་ཤས་ཡོད་པ་དཔེར་ན་ང་ཚོ་དེ་ཀ་ཛ་ཀ་སི་ཐན་འདྲ་བོ་དང་ཀིར་གི་སི་ཐན་འདྲ་བོ་དང་ད་ལྟ་ཨུ་ཟི་པེ་ཀི་སི་ཐན་དང་ཏ་ཇི་ཀི་སི་ཐན་ལ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་པ། འོ་ད་དེ་གི་རྒྱལ་ཁབ་ཁ་ཤས་ནང་ད་ལྟ་ཡུ་རོབ་དཔེར་ན་ད་ང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་ད་ང་ཚོ་ཕར་འབུར་དུ་བཏོན་པ་ཙམ་དུ་ཡུ་རོབ་རྒྱལ་ཁབ་འཇར་མ་ནི་ཡོད་པ། ད་འཇར་མ་ནི་གང་ལྟར་ད་དཔེར་ན་ད་ང་ཚོ་ཕར་ཨེ་ཤི་ཡའི་དཀྱིལ་མ་གི་རྒྱལ་ཁབ་ད་ལྟ་ཀིར་གི་སི་ཐན་ལ་གང་ལྟར་ད་མོ་ཊ་དང་འབྲེལ་བའི་ཅ་ལག་མང་པོ་ཞེ་པོ་ཞིག་བཙོང་གི་ཡོད་རེད་བ། ད་དེ་དཔེར་ན་ང་ཚོ་འཇར་མ་ནི་ལབ་མཁན་གྱི་རྒྱལ་ཁབ་དེ་འདྲ་ཆ་བཞག་ན་ད་ང་ཚོ་མོ་ཊ་བཟོ་ག་ལ་ཞེ་པོ་སྐད་གྲགས་ཡོད་རེད། ད་མོ་ཊ་དེ་ངས་དེ་ལ་ད་ང་ཚོ་ཁ་ལོ་ད་ཞོ་འདྲེ་འདྲ་ལ་ཡོད། ད་ང་ཚོ་ཀར་ལབ་མཁན་ཅིག་ཡོད་པ། ད་ང་ཚོ་ཕར་ཚུར་མོ་ཊ་བཏང་རེད་བ། འོ་དེ་འདྲ་བཟོ་ག་ལ་བས་དེ་འཇར་མ་ནི་ནས་ཞེ་པོ་སྐད་གྲགས་རེད། དཔེར་ན་ང་ཚོ་ད་BMW ཨོ་ཌི་ལབ་མཁན་དེ་ཚོ་གང་ལྟར་ད་མང་ཆེ་གང་ལྟར་ད་འཇར་མ་ནི་གང་ལྟར་ཅིག་བཟོ་ཡོད་རེད་བ། འོ་དེ་བཟོ་བ་ནང་ལ་གང་ལྟར་དེའི་རིགས་དེ་ག་ལ་གང་འཚམ་ཕལ་ཆེར་ཀིར་གི་སི་ཐན་ལ་གང་ལྟར་ད་བཙོང་གི་ཡོད་དེ་གང་ལྟར་ད་གནས་ཚུལ་ཞིག་ཐོན་གྱི་རེད། འོ། ཨ་ནི་ད་དེ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ང་ཚོ་ད་ལྟ་ར་ཤི་ཡ་ལ་ག་འདྲ་རག་གི་རེད་ཟེར་ང་ཚོ་ད་དེ་ག་རེ་ཟེར་ན་དེ། ད་ལྟ་སྤྱིར་བཏང་ད་ང་ཚོ་ཀིར་གི་སི་ཐན་ལབ་མཁན་གྱི་ཀིར་གི་སི་ཐན་ལབ་མཁན་གྱི་རྒྱལ་ཁབ་དེ་ཆ་བཞག་ན་དཔལ་འབྱོར་ཨ་ནི་མི་མང་གི་ད་ང་ཚོ་ཡོང་འབབ་དང་ད་མི་མང་གི་འཚོ་བའི་གནས་སྟངས་ཚང་མ་ལྟ་བ་ཡིན་ན་ད་ལྟ་འཇར་མ་ནི་གི་ཟེར་རྒྱུ་དེ་རེད། ད་མོ་ཊ་གོང་ཆེ་བོ་དེ་ཁོང་ཚོ་ལ་ཉོ་ཐུབ་པའི་གི་ད་དེ་འདྲ་ནུས་པ་ཁོང་ལ་ཡོད་མ་རེད་ལབ་རེད་བ། ད་དེ་དཔེར་ན་ད་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་ནས་ཡུཀ་རེན་ལ་དམག་དེ་མ་བརྒྱབ་སྔོན་ལ་དེ་འདྲ་གི་ད་འཇར་མ་ནི་གི་ཟེར་མོ་ཊ་གོང་ཆེ་བོ་དེ་ཁོང་ཚོ་ལ་ཇི་ལྟར་བཙོང་གི་ཡོད་མ་རེད་བ། ད་ཡིན་ན་ར་ཤི་ཡ་ཡུཀ་རེན་གི་དམག་དེ་ཤོར་ཚར་རྗེས་ལ་གང་ལྟར་ཀིར་གི་སི་ཐན་ལ་དེ་གི་ཅ་ལག་དེ་ད་གང་ལྟར་ཞེ་པོ་ཞིག་བཙོང་གི་ཡོད། ད་དཔེ་དེ་གང་ལྟར་ནམ་རྒྱུན་ལས་རྦད་དེ་མང་ང་ཞིག་གང་ལྟར་ཕན་ན་ཅིག་ བཙོང་གི་རེད་བ། འོ་ད་དེ་ནམ་རྒྱུན་ལས་མང་བཙོང་གི་ཤུགས་ལ་གང་ལྟར་ཕེ་ན་ཁྲོམ་ནང་ལ་དེ་ཉོ་མཁན་གྱི་མི་དེ་ཡོད་རེད། ད་ང་ཚོ་ཨིན་ཇི་སྐད་ད་མ་སོང་ན་ཀ་སི་ཊ་མར་དེ་ཡོད་རེད་བ། རེད་བ། ཨ་ནི་དེ་ཉོ་མཁན་མེད་པ་ན་ཁོ་ཚོ་དེ་འདྲས་ཉོ་གི་མ་རེད་བ། ཨ་ནི་ད་དེ་ཉོ་མཁན་ཡོད་སྐབས་སུ་ཨ་ནི་ད་དེ་ཀིར་ཀི་སི་ཐན་ཁོ་རང་གི་མི་རིགས་དེ་ད་ཉོ་ཐུབ་ཡོད་མ་རེད། ཁོ་ཚོ་ཉོ་ཐུབ་ཡོད་དེ་རིགས་དཔལ་འབྱོར་གྱི་ད་ནུས་པ་དེ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་དེ་སོ་གི་ཉོ་ཡ་རེད། དེ་གི་ཤུགས་ལ་རྡོག་རྡོག་དེ་གི་ཅ་ལག་དེ་ཁོ་ཚོ་གི་ཀིར་ཀི་སི་ཐན་ནི་ར་ཤི་ཡ་ལ་བཏང་གི་རེད་ད། ལམ་པ་གཉིས་པ་དེ་ག་ད་ད་དེ་ཅིག་བཏང་རེད་བ། འོ་དེ་རིང་གནད་འགག་ཅན་ད་ར་ཤི་ཡ་ནང་ལ་དཔེར་ན་ང་ཚོ་ཁ་ས། ད་ར་ཤི་ཡའི་མཚོན་ཆ་ཁ་ཤས་ནང་ལ་ད་ནུབ་ཕྱོགས་རྒྱལ་ཁབ་དེར་མ་ལག་གལ་ཆེ་དེར་གོ་གི་ཡོད་རེད་བ། ད་དེ་གི་མ་ལག་ད་ང་ཚོ་ག་རེ་ཟེར། ཨིན་ཇི་སྐད་ནས་ཤོད་ན་ད་ང་ཚོ་སེ་མི་ཀོན་ཌག་ཊར་ལབ་མཁན་ཅིག་ཡོད་བ། ད་ང་ཚོ་ཅིབ་སི་ལབ་མཁན་ད་གང་ལྟར་མི་གི་གློ་སྙིང་ཆེ་སུམ་ཐོག་ཅིག་གོ་རེད། ད་དུ་ཚོད་ནང་ང་ཚོ་དཔེར་ན་ར་ཤི་ཡའི་ད་མེ་ཤུགས་འཕུར་མདའ་ཅིག་བཟོ་གི་ཡོད་ཟེར་ཤོག་ཨ་ནི་ར་ཤི་ཡའི་དེ་མཚོན་ཆ་གལ་སོ་ག་རེ་ཟེར་ན་འདི་ནང་བླུག་ཡས་དེ་གང་ལྟར་ད་ཅིག་གོ་གི་ཡོད་རེད་བ། འོ་དེ་ཅ་ལག་མང་པོ་ཤོས་ཅིག་ནུབ་ཕྱོགས་རྒྱལ་ནས་ཁོ་དབོར་དགོས་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ནུབ་ཕྱོགས་རྒྱལ་ཁབ་ནས་བཀག་ཚེ་ཁོ་ཐད་ཀར་རག་མ་སོང་། ཨ་ནི་ར་ཤི་ཡའི་ངོས་ནས་ད་ལམ་པ་གཉིས་པ་བརྒྱུད་ཅིག་ཨ་ནི་དེ་ཚོ་དབོར་གི་ཡོད་རེད་བ། ད་དེ་དེ་ཡང་དཔེར་ན་ཁ་སང་དུ་ང་ཚོ་འདི་ག་རེ་ཟེར། ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཡུག་རྒྱུ་ཡོད་ད་མཚོན་ཆ་མང་པོ་ཡིན་ན་ལ་དེ་ན་འཇར་མ་ནི་གི་ཟེར་རྒྱུ་དེ་འདུག་ལ་རེད་བ། ཨ་ནི་ད་དེ་ག་འདྲ་སེ་སླེབས་རེད་བ། འོ་དེ་ཚོ་རྡོག་རྡོག་བྱས་ན་ག་ད་ལམ་པ་གཉིས་པ་བརྒྱུད་ནས་ག་ད་ཕྱིན་ན་སླེབས་རེད་བ། འོ་དེ་རིང་གནད་འགག་ཞིག་འཕྲད་ནས་ད་ག་ད་ར་ཤི་ཡའི་དཔལ་འབྱོར་ལ་ཞེ་དྲག་གྱོང་ཞིག་རག་གི་མེད་ཟེར་བ། ཨ་ནི་ཞེ་དྲག་དོ་ཕོག་ཅིག་ག་ད་ཐེབས་ཀྱི་མེད། དེ་འདྲ་ད་དཔེ་ད་ག་ད་འགྲེལ་བཤད་རྒྱག་མཁན་ཅིག་ག་ད་ཅིག་ཡོང་བསྡད་འདུག་འོ། ཨ་ནི་དེ་ཙམ་མ་ཡིན་པ་ག་ད་ར་ཤི་ཡ་གི་དེ་རེད་ཕ་ཡུཀ་རེན་ལ་ག་ད་དམག་དེ་རྒྱག་པ་ནས་འགོ་བཙུགས་པ་ནས་བཟུང་སྟེ་ད་ར་ཤི་ཡ་གི་དེ་རེད་ད་བདེ་སྲུང་གི་སྒང་ལ་ག་ད་ང་ཚོ་ད་མཚོན་ཆ་བཟོ་ཡ་གི་སྒང་ལ་ད་རྦད་དེ་པེ་ཤག་དེ་ཚད་ལས་བརྒལ་བ་ཞིག་ག་ད་བཏང་ཡ་རེད་བ། ད་དེ་བཏང་ཡ་ད་རྦད་དེ་ད་ཕལ་ཆེར་ད་དེང་དུས་ཀྱི་ར་ཤི་ཡའི་ལོ་རྒྱུས་ནང་ལ་ད་ད་ལས་རྦད་དེ་ད་མཚོན་ཆ་བཟོ་ཡ་སྒང་ལ་པེ་ཤག་བཏང་མང་ཤོས་འགྲོ་ད་ལས་དང་པོ་ཡིན་ལ་རེད་བ། འོ་དེ་བཏང་ཡ་དེ་མདོར་བསྡུས་བྱས་ན་ག་ད་ཕའི་མཚོན་ཆ་བཟོ་ཚོགས་ནང་ལ་ད་ར་ཤི་ཡའི་མི་མང་པོ་ལས་ཀ་ད་རག་གི་ཡོད་རེད། ལས་ཀ་རག་མ་ཚད་གླ་ཆ་དང་ཞེ་པོ་ཞིག་ན་ད་མཐོ་བོ་ཞིག་ག་ད་ཅིག་ཆགས་རེད་བ། འོ་དེ་རིང་གནད་འགག་ཤར་ནས་ག་ད་ཡང་ཏིག་ག་ད་ག་ལོ་ད་མཚོན་ཆ་བཟོ་བ་དང་འབྲེལ་ཡོད་དོན་ཏིག་ག་ད་དཔལ་འབྱོར་ལ་ཡར་རྒྱས་ཤིག་ད་འགྲོ་ཡོད་ཟེར་ན་ཏིག་ག་ད་ཁོང་ཚོ་ལ་ཕའི་ཁེ་བཟང་ཞིག་རག་གི་ཡོད་དེ་ག་ད་ཕའི་འགྲེལ་བཤད་རྒྱག་མཁན་ཅིག་ཡོང་འདུག་ར། ད་ཡིན་ན་སྤྱིར་བཏང་དེ་ད་ཡང་ཏིག་ངས་ཕའི་ཐད་ཀར་ཞིག་ད་ཕར་ཚུར་འབྲེལ་བ་ཞིག་མཐོང་གི་མི་འདུག་དེ་ཡིན་ན་ག་ད་དཔལ་འབྱོར་སྒང་ལ་ད་མཁས་དབང་ཁ་ཤས་དེ་རིང་ཡང་ག་ད་འགྲེལ་བཤད་ཅིག་རྒྱག་འདུག་ར། ད་ཡིན་ན་དེ་ད་ཡང་ག་ཚོད་གསལ་བོ་ཡིན་མིན་དེ་ངས་དེ་ད་ཡང་རྗེས་ལ་ལྟ་ཡིན་ལྟར་ངས་ལབ་ཡ་ཐབས་ཤེས་ཅིག་བྱེད་རོགས། འོ་ལགས་སོ། ད་གང་ལྟར་ཁམས་ག་ད་ར་ཤི་ཡའི་དཔལ་འབྱོར་དང་དེ་འདྲའི་ག་ད་ཕའི་ད་ང་ཚོ་འཕེལ་རྒྱས་ར་བོ་ཅིག་ག་ད་ཡོང་བ་ཅིག་ཆགས་བསྡད་ཤག་ར་བ། དེ་ཙམ་མ་ཡིན་པ་ད་ང་ཚོ་ག་རེ་ཟེར་ན་དེ་ད་ཁ་སང་ཐོག་ཏུ་ད་འཛམ་གླིང་རྒྱལ་སྤྱིའི་དེ་རིང་ང་ཚོ་ག་ཚ་ཁྲིམས་ག་ད་དེ་དངུལ་ཁང་གལ་ཆེ་དང་ད་International ད་Monetary Fund ཁོང་ཚོ་གི་ད་ཕའི་ཚོད་དཔག་ཞུས་སྐབས་སུ་ད་ལོ་ད་2024ནང་ལ་ར་ཤི་ཡའི་དཔལ་འབྱོར་གྱི་ད་ང་ཚོ་ཕའི་འཕེལ་ཡས་ཀྱི་ཚད་འཕེལ་ཚད་ཀྱི་ད་འཕར་ཚད་ཀྱི་ད་ཚད་གཞི་ཡོད་རེད་བ། འོ་དེ་ཕལ་ཆེར་ད་2.6ཙམ་འཕར་ས་ལ་ཡོད་རེད། 2.6ལ་ཁོ་ཚོ་ག་ལ་གང་འཚམ་མཐོ་རེད་ཤག་ད་སྤྱིར་བཏང་ད་ར་ཤི་ཡའི་ཁོ་རང་གི་ད་དེ་རིང་ང་ཚོ་མཐོ་རིམ་གྱི་དངུལ་ཁང་ཡོད་རེད་བ། འོ་ཁོ་ཚོ་གི་ཚོད་དཔག་ག་རེ་ཟེར་ན་ཕལ་ཆེར་1.5ཡི་དེ་གང་འཚམ་ཕའི་ཚོད་དཔག་བྱས་ཏེ་ད་1.5དང་རྦད་དེ་ཡག་ག་ཆོག་རེད། ད་གང་ལྟར་ཏིག་ཙམ་ཡར་འཕར་ཡ་རེད་བ། ད་ཡིན་ན་ར་ཤི་ཡའི་དངུལ་ཁང་གི་ཚོད་དཔག་རྒྱག་ད་ལས་རྦད་དེ་འཛམ་གླིང་རྒྱལ་སྤྱིའི་གི་གང་དངུལ་ཁང་གི་ཕའི་ཚོད་དཔག་རྒྱག་ད་ཐག་འགྲོ་ཅིག་གང་ལྟར་སླེབས་ཤག་རེད་བ། འོ་དེ་ཚོ་ད་ཡ་ག་ཚོད་ག་ལ་གང་འཚམ་ད་ཡག་པོ་ཅིག་ད་འགྲོ་ཡ་ཡིན་པའི་ཚོད་ད་ཕའི་ད་ཅིག་གནས་སྟངས་ཅིག་གང་ལྟར་ཡོང་གི་འདུག་ར། ད་ཡིན་ན་དེ་ནང་ལྟར་གྱི་ད་འགྲོ་གི་མེད་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། དེ་བཞིན་ད་ཉིན་ད་ང་ཚོ་མཐའ་མ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་ད་ངས་ད་ངས་ལ་ད་ར་ཤི་ཡའི་དཔལ་འབྱོར་ལ་ཡག་པོ་ཡག་སྡུག་ད་ད་དེ་ཞེ་བོ་ཅིག་འཕེལ་རྒྱས་འགྲོ་ཡི་མེད་ནི་སྐད་ཆ་མང་པོ་བཤད་ཡི་སྐབས་སུ་ཡང་ད་ད་ངས་ཉེ་དུང་སི་ཉེ་ཉེ་ལ་ཁ་ཤས་ལ་དོགས་པ་ག་རེ་སླེབས་སོང་ན་ད་ཨོ་ནུབ་ཕྱོགས་རྒྱལ་ཁབ་ཀྱི་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་ལ་ཕལ་ཆེར་ནུས་པ་མེད་པ་བཟོ་ར། ཨ་ནི་ད་དེ་ད་རྦད་དེ་གལ་ཅིག་བྱེད་ཐུབ་ཀྱི་མེད་ཟེར་དེ་རིང་ག་ད་ཕི་ཡང་བསམ་ཚུལ་ལེན་མཁན་ཅིག་ཡོང་དེ་རེད་བ། འོ་དེ་འདྲ་སླེབས་ཀྱི་ན་ཡང་དེ་འགྲིག་གི་མ་ཁ་སང་ང་ཚོ་ད་ལྟ་དེ་ག་རེ་ཟེར་སྤྱིར་བཏང་ད་ར་ཤི་ཡའི་དཔལ་འབྱོར་གྱི་ཚད་གཞི་ཏིག་ཙམ་ད་འཕེལ་འགྲོ་ཡོད་ས་ཏིག་ཙམ་ག་ད་ད་ཡག་པོ་ཞིག་འགྲོ་གི་ཡོད་དེ་ན་དེ་གི་ཤུགས་ལ་ད་དཔལ་འབྱོར་གྱི་ཉེས་པ་དེ་རྦད་དེ་ཡང་དེ་རིང་དོ་ཕོག་ཐེབས་ཀྱི་ཡོད་དེ་རེད། ད་གནས་སྟངས་གལ་ཡོད་མ་རེད། ཐེབས་ཀྱི་མེད་ས་དེ་རེད། གནས་སྟངས་གལ་ཡོང་གི་མི་རེད་བ། དེ་ལས་ལྡོག་ཏུ་ག་ད་དཔལ་འབྱོར་གྱི་ཉེས་པ་དེ་ཡང་ག་ད་བརྒྱ་ཆ་100ག་ད་ར་ཤི་ཡའི་དཔལ་འབྱོར་ལ་ག་ད་གྱོང་གུན་ཅིག་ཐེབས་ཀྱི་ཡོད་དེ་ད་དཔལ་འབྱོར་ག་ད་དེ་མཁས་དབང་དེ་གི་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་དེ་དཔེར་ན་ང་ཚོ་ག་རེ་ཟེར་ད་དེ། ད་སྤྱིར་བཏང་ངས་ལ་བཤད་པ་ན་དེ་ར་ཤི་ཡའི་དེར་སྣུམ་གང་དང་གོང་ཚད་དེ་གང་དང་ཁོ་རང་དང་ར་ཤི་ཡའི་ཁོ་རང་གི་འཐབ་ཇུས་དང་ད་དམག་ག་ལ་ད་དེ་འཆར་གཞི་མང་པོ་བཏིང་བྱས་ད་དེ་དཀའ་ངལ་ཞེ་པོ་ད་ག་ད་འཕྲད་མི་འདུག་བ། ད་ཡིན་ན་ག་ད་ཞེ་པོ་འཕྲད་མ་ད་ཏིས་ག་ད་ཕའི་དཀའ་ངལ་ཉུང་ཉུང་ད་འཕྲད་ཡོད་དེ་རེད། ག་ད་ཕའི་འགྲེལ་བཤད་ད་གནས་ཚུལ་ཞིབ་པ་དེ་ག་ད་ཅིག་རྒྱག་ཡོད་རེད་བ། འོ་དེ་ར་སོང་ད་གང་ད་རྦད་དེ་དེར་གྱོང་གུན་རེད་མོད་དེ་ར་ད་གལ་མ་རེད་བ། དེ་ལས་གལ་ཆེ་དེ་དཔེར་ན་ད་དཔལ་འབྱོར་གྱི་ཉེས་པ་ལབ་མཁན་དེ་ཡང་གནད་འགག་ག་ཚོད་ཟེར་ད་དེ་གི་ཁ་ལོ་ད་ང་ཚོ་དེ་ཉེས་པ་དེ་ཚེ་ནས་འབྲས་བུ་དང་དེ་ལ་གང་ལྟར་ཕའི་ཤུགས་རྐྱེན་ལ་རེད་བ། འོ་དེ་ལམ་སང་རྦད་དེ་ཉི་མ་གཅིག་གཉིས་དང་ཟླ་བ་གཅིག་གཉིས་ལོ་གཅིག་གཉིས་དེ་རེད་ལམ་སང་སླེབས་ཐུབ་ཡ་དེ་གལ་མ་རེད་ལ་རེད་བ། དེ་ལ་ཐོག་དེ་གང་ལྟར་དེ་གཅིག་ག་ལ་གང་འཚམ་འགོར་གི་ལ་རེད་བ། ད་ག་ལ་གང་འཚམ་འགོར་བའི་དེ་གི་ཁྲོད་ནས་བརྒྱ་ཆ་100གང་ལྟར་དེ་གི་གང་ལྟར་ཕའི་ཤུགས་རྐྱེན་ཞིག་ད་སྤྲད་ཀྱི་རེད་ལབ་མཁན་དེ་གང་ལྟར་ཕའི་འགྲེལ་བཤད་རྒྱག་མཁན་དེ་གང་ལྟར་ཅིག་ཡོང་གི་རེད། ཨོ། ཨ་ནི་དེ་མཉམ་ད་ང་ཚོ་ད་ལྟ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་ང་ཚོ་ཁ་ཚ་འདི་ད་ལྟ་ར་ཤི་ཡའི་དཔལ་འབྱོར་གྱི་ལ་ད་ཞེ་དྲག་ཞིག་ད་དོ་ཕོག་སླེབས་མེད་ཟེར་ཡང་མ་ག་ཚོད་ཏིག་ཁེ་བཟང་ཅིག་ག་རེ་ཟེར་ད་ང་ཚོ་ད་ལྟ་ག་རེ་ཟེར་འདི་ད་ལྟ་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ལྟ་ར་ཤི་ཡའི་དཔལ་འབྱོར་ལ་ཉེས་པ་ཞིག་ག་ད་ཕེ་བཏང་གི་རེད་བ། འོ་ད་དེ་ཉེས་པ་དེ་བཏང་ང་ནང་ད་གི་ཉི་མ་རྟག་པར་ཞིག་ད་ང་ཚོ་ཉེན་རྟོག་པ་ལ་ཟེར་ཁོ་ཚོ་ད་ལྟ་ག་འགྲོ་ཐུབ་མ་རེད་བ། ད་འོ་དཔལ་འབྱོར་ག་འདྲ་ཚོང་རྒྱག་ཐུབ་ཨ་ནི་ག་འདྲ་བཟོ་ད་དེ་ཚང་མ་ལྟ་ཐུབ་མ་རེད་བ། འོ་དེ་འདྲ་ཡི་ད་གང་ད་ཡང་དཔལ་འབྱོར་ཉེས་པ་དེ་ལ་ད་ཁོ་ལ་དེ་འདྲ་གི་ད་ཕེ་གྱོང་ཅིག་ཡོད་ཟེར་ན་དེ་འདྲ་གི་ཡང་ཁོ་རང་ལ་ད་ཅིག་དཀའ་ངལ་ཅིག་གང་ད་ཅིག་འདུག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་འདི་ག་རེ་ཟེར་ཨི་ཟི་རལ་དང་ད་ལྟ་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་པ་ནས་བཟུང་བྱས་ད་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་ག་ལ་ཞེ་པོ་དོ་སྣང་བྱེད་ཀྱི་ཡོད། ཨ་ནི་དེ་ར་ཤི་ཡ་ད་ཕར་ལྷོད་ཡངས་ཤོར་སོང་། ཨ་ནི་དེ་གང་ལྟར་ཕར་ད་དེ་ལྷོད་ལྷོད་གང་ལྟར་དེ་ཁོ་རང་གོ་སྐབས་མང་རག་རོ། འོ་དེ་འདྲ་དྲན་ན་དེ་གང་ལྟར་རྒྱལ་རྒྱལ་འགྲོ་ཟེར་དེ་གང་ལྟར་ད་ལྟའི་ཆ་ལ་འགྲེལ་བཤད་རྒྱག་མཁན་ཅིག་གང་ལྟར་ཅིག་ཡོང་དེ་འདུག་འོ་ལགས་སོ། ད་གང་ལྟར་ག་རེ་མ་ག་ད་ད་ལྟའི་ཆ་གང་ལྟར་ད་ཕར་ད་ང་ཚོ་ཉམས་ཞིབ་བྱས་པའི་དེ་རིང་གནས་ཚུལ་མང་པོ་ཨ་ནི་སྤྱིར་བཏང་དེ་དང་ང་ཚོ་འཛམ་གླིང་རྒྱལ་སྤྱིའི་དངུལ་ཁང་དང་མང་པོ་ཞེ་པོ་བལྟས་གང་ལྟར་ར་ཤི་ཡའི་དཔལ་འབྱོར་ཏོག་ཙམ་ཡག་པོ་འགྲོ་ཡ་དེ་རེད། ད་ཚོད་དཔག་ཞིག་ད་བྱེད་ཐུབ་དེ་ཡིན་ན་ད་དེ་བྱས་པ་ནང་ད་གི་ད་འགྲོ་གི་མེད་དེ་ད་ང་ཚོ་ད་ཡོང་ཤེས་མེད་ད་2024་ནང་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ཨ་ནི་དེ་མཉམ་དུ་ད་ངོ་ད་ངེད་ཀྱི་ད་བརྙན་ཐུང་འོག་ལ་དེ་རེད་ད་མཆན་བྲིས་མཁན་ཅིག་གིས་ནི་དེ་ཕར་ད་ཁོ་རང་གི་དྲི་བ་དེ་ག་རེ་ཟེར་ན་ད་ཕར་དེ་ལོ་གཉིས་ཀྱི་ནང་ད་ར་ཤི་ཡའི་དེ་རེད་ད་ཕར་དེ་ད་ཨིན་ཇི་གི་ཁྲིམས་ཚོ་ད་ཨིན་ཇི་སྐད་ནས་བཤད་ན་ཚོ་ད་ཊི་རི་ལི་ཡོན་ལབ་ར། ཊི་རི་ལི་ཡོན་ལབ་སྐབས་སུ་ཕར་དེ་ད་ཕར་དེ་བི་ལི་ཡོན་ལབ་ཚོ་དེ་རེད་བ། ད་ང་ཚོ་ག་རེ་ཟེར་དུང་ཕྱུར་རེད་བ། ད་ཊི་རི་ལི་ཡོན་ཕར་དེ་བྱེ་བ་ཁྲག་ཁྲིག་དེ་འདྲ་འདྲ་བ་ག་རེ་རེད་བ། འོ་དེ་འདྲ་ཕར་དེ་པད་ཤག་ད་ཌོ་ལར་ཊི་རི་ལི་ཡོན་16་དེ་ར་གང་ད་ཕར་དེ་བསགས་ཡོད་དེ་རེད། གང་ད་ཁོ་རང་གི་ཕར་ད་མཆན་ཞིག་ད་བྲིས་འདུག་དེ་ཡིན་ན་དེ་འདྲ་རེད་བ། ད་ཕར་གནས་ཚུལ་གི་མི་འདུག་ར། ཨ་ནི་དེ་ལས་ལྡོག་སྟེ་རྡོག་རྡོག་ད་ཕར་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་གང་ད་ཕར་ར་ཤི་ཡའི་ནང་ལ་ཡོད་དེ་ར་ཤི་ཡའི་ཕར་ཚོང་པ་ཕར་ཕྱུག་དེ་ར་ཡ་རོ། ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་བི་ལི་ཡོན་ནར་དེ་ར་ཡ་རོ། ཕར་ཚོང་པ་ཧང་སང་ཕྱུག་པོ་རེད་བ། འོ་ད་དེ་གི་ཚོང་པ་གང་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་རྗེས་གང་ད་ཁོ་ཚོ་ཕར་དེ་ཁོ་ཚོ་གི་ད་ཕར་རྒྱུ་ནོར་གྱི་ཚད་གཞི་དང་ཁོ་ཚོ་པད་ཤག་ཞིག་ཡོད་རེད་བ། འོ་དེ་ཕར་དེ་མང་ང་འཕར་ཡོད་ས་དེ་འདྲ་ག་ད་ཕར་གནས་ཚུལ་རེད་བ། ཡང་རེད་བ། དེ་ལྟ་མ་ཡིན་པ་ག་ད་ཚོང་པ་ཁ་ཤས་ཕར་དེ་ཊི་རི་ལི་ཡོན་དེ་ར་བསགས་ཡོད་དེ་རེད། གནས་ཚུལ་ཁ་ཤས་ཤིག་ཡོང་འདུག་རེད་བ། འོ་དེ་ཙམ་མ་གཏོགས་ཡང་ཕར་དེ་ཊི་རི་ལི་ཡོན་16་དེ་ར་བསགས་ཡོད་དེ་རེད། གནས་ཚུལ་ཟེར་གས་མི་འདུག་རེད་བ། ད་ཡིན་ན་དེ་ཡང་ཕར་དེ་མི་འདུག་ལབ་ཡི་ག་ཚོད་ཡང་ངས་ཚང་མ་ད་ཡང་ཕར་དེ་ཐག་ཆོད་དུ་ཡང་ངས་ཚང་མ་ཁ་ཤས་ངས་མ་མཐོང་བ་ཡང་ད་ཡེ་ཟེར་བ། འོ་དེ་ར་སོང་ད་གང་ལྟར་དེ་འདྲ་རང་ད་གས་མི་འདུག་དེ་ཡིན་ན་ག་ད་ཏིག་ས་ད་ག་ད་ཡར་རྒྱས་འགྲོ་ཡོད་ས་དེ་ར་ག་ད་ཕར་གནས་ཚུལ་ཅིག་གང་ལྟར་བྱུང་གི་འདུག་རེད་བ། ད་ཡིན་ན་ངའི་གནས་ཚུལ་ཡར་རྒྱས་འགྲོ་དང་མ་འགྲོ་ད་དེ་ན་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་དཔེར་ན་ད་དཔལ་འབྱོར་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ངོས་ནས་སྐད་ཆ་ག་རེ་བཤད་ཟེར་ད་ག་ད་ར་ཤི་ཡའི་དཔལ་འབྱོར་ནང་ལ་ཕར་ཡར་རྒྱས་ག་འདྲ་ཡོད་ས་འགྲོ་ཡི་དང་ཡང་མ་ག་ད་ཕར་ན་ཚད་གཞི་ག་ཚད་འཕར་གི་ཡོད་མེད་དེ་ད་ག་ད་ར་ཤི་ཡའི་གཞུང་གིས་ག་རེ་བསྟན་བཞག་ཡོད་དང་ཡང་ཞེ་དྲག་ཡིད་ཆེས་ཡོད་མ་རེད་ལབ་མཁན་དེ་ཡིན་ན་དེ་ཕར་དེ་ཞེ་པོ་ཏག་ཏག་དེ་མ་ལ་དེ་འདྲས་ག་ད་ཕར་འགྲེལ་བཤད་བྱེད་མཁན་དེ་ག་ད་ཡོང་གི་རེད་བ། འོ་དེ་ར་སོང་ད་ག་ད་ད་ལྟའི་ཆ་ལ་ད་དེ་ག་གླེང་སློང་མང་པོ་ཞིག་ད་ཡོང་གི་འདུག་ད་ཡིན་ན་ངའི་གནས་ཚུལ་གི་ད་ཡར་རྒྱས་འགྲོ་གི་འདུག་དང་མི་འདུག་ད་ང་ཚོ་ད་ཡོང་བཞིན་པའི་ཨ་ནི་2024་ནང་ལ་ད་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་སང་དེ་ད་ལྟ་ར་ཤི་ཡའི་དེ་རེད་ད་དཔལ་འབྱོར་གྱི་དེ་རེད་ད་ཁ་ལོ་ད་ང་ཚོ་འཕར་ཆག་གི་དེ་རེད་ད་ཚད་གཞི་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་ཡིན་ད་ལྟ་ང་ཚོ་ཁ་སང་ད་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་ངས་མཐའ་མ་ད་ཡང་གནས་ཚུལ་ཐུང་ཐུང་ཅིག་བཤད་བསམ་ར། ད་དེ་ཁ་སང་ད་ལྟ་མདང་དགོང་ད་ངའི་བརྙན་ཐུང་ད་ལྟ་553་ནང་ལ་ད་ཁ་ས་དེ་འཇར་མ་ནི་གི་དེར་གྲོས་ཚོགས་ཀྱི་ནང་ལ་དེར་ཡུཀ་རེན་ལ་ཕར་ད་དེ་འདྲ་འཇར་མ་ནི་གི་ཟས་རྒྱུ་དེར་ཐག་རིང་ལ་འཕུར་ཉེ་ཐག་རིང་ལ་འཕུར་ཐུབ་ཉེ་དེར་མཚོན་ཆ་བཏང་ཡ་ཡིན་དང་མེད་གང་དེར་ངས་བགྲོ་གླེང་ཅིག་བྱེད་དུ་རོལ་བ་འོ་དེའི་སྐོར་ལ་ངས་དེ་ད་ཐུང་ཐུང་ཅིག་བཤད་བསམ་འགྲོ། འོ། ཨ་ནི་ད་དེའི་སྐོར་ལ་ད་དུང་དེ་ནས་ད་མདང་དགོང་འཇར་མ་ནི་གི་གྲོས་ཚོགས་ནང་ལ་གང་ལྟར་ཕར་ཁོང་ཚོ་འོས་ཤོག་བླུགས་ཀྱང་གང་ལྟར་ད་འཇར་མ་ནི་གི་ན་དེ་རེད་ད་འཇར་མ་ནི་ཁོ་རང་གི་ཟས་རྒྱུ་དེ་རེད་ད་ཕར་ཐག་རིང་ལ་འཕུར་ཐུབ་ཉེ་དེར་མཚོན་ཆ་དེ་ད་གཞན་ན་ཚོ་ན་ཀྲོ་ད་ལྟ་ག་རེ་ཟ། ཀྲོ་རེས་ལ་དེ་གི་མཚོན་ཆ་ཅིག་བ་འོ་དེ་ག་ད་བཏང་ཡ་མིན་པ་དེ་ཁོང་ཚོ་ཐག་བཅད་ཚར་ཤག་དོ་དོ་ཕྱིན་ན་ག་ད་མང་ང་དེ་ག་ད་བཏང་ཡ་མིན་པ་ག་ད་རྒྱབ་སྐྱོར་བྱས་ཀྱང་ནི་ད་དེ་ག་ད་བཏང་ཡ་མིན་པ་རུ་རེ་ཞིག་རོ། ད་ཅི་བཏང་ད་ང་ཚོ་འཇར་མ་ནི་གི་དེ་རེད་ད་ཕྱོགས་འགལ་ཚོགས་པ་གི་ནས་ད་དེ་བཏང་ཡ་ག་ལ་བས་དེ་རྒྱབ་སྐྱོར་བྱས་སོང་ནི་དེ་བཏང་དགོས་ར་ཉེ་དེ་པས་གནོན་ཤུགས་ཞེ་པོ་སྤྲད་ཀྱི་འདུག་དེ་ཡིན་ན་ད་ལྟ་ང་ཚོ་ཕའི་གཞུང་འཛིན་སྐྱོང་བྱེད་མཁན་དེ་རེད་ད་ང་ཚོ་འཇར་མ་ནི་གི་དེ་རེད་ད། ད་ཅེ་ཆབ་སྲིད་ཚོགས་པ་གསུམ་གྱི་དེ་རེད་ག་གཞུང་འཛིན་པ་ཡོད་བ་འོ་ཁོང་ཚོ་ངོས་ནས་ག་ད་དེ་ག་ལ་ཏིག་ད་རྒྱབ་སྐྱོར་མེད་ཟེར་བ། ཨ་ནི་དེ་མཉམ་དུ་དམིགས་སུ་བཀར་གྱི་ག་ད་ད་ལྟ་གི་འཇར་མ་ནི་གི་དེ་རེད་ད་ཅང་སི་ལར་ཨོ་ལབ་ཤོལ་ཚི་ངོས་ནས་ག་ད་དེ་བཏང་ནས་ག་ད་ཏིག་ད་འགྲིག་གི་མེད་ཟེར་བ། ཨ་ནི་དེ་བཏང་ཡ་དེ་ཤུགས་ནས་ག་ད་བས་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ད་ད་ཛ་དྲག་རུ་འགྲོ་ཏིག་ད་བས་དེ་ཁ་ལོ་ད་རྒྱ་ཆེ་རུ་འགྲོ་གི་ཡོད་དེ་རེད་ག་ད་བས་རྒྱུ་མཚན་སྤྲད་ཀྱི་ཡོད་དེ་རེད་གནས་སྟངས་ཅིག་དེ་ག་ད་བཏང་ཡ་མིན་པ་དེ་ག་ད་ཐག་གཅོད་རྒྱུ་རོ་ཞིག་གང་ལྟར་ཅིག་ཆགས་ད་ཞུ་བ། ད་གང་ལྟར་དེ་བཏང་གི་མེད་པ་གང་ལྟར་ད་ལྟ་འཇར་མ་ནི་གི་ནས་གང་ལྟར་མུ་མཐུད་གང་ལྟར་དམག་དང་མཚོན་ཆ་ག་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མི་དེ་རེད་གང་ལྟར་ཐག་བཅད་རོགས་ཅིག་གང་ལྟར་ཅིག་མདང་དགོང་ཕལ་ཆེར་གྲོས་ཚོགས་ནང་བྱས་ཡོད་པའི་བཟོ་འདྲ་ཅིག་ཡོང་གི་འདུག་ཨོ་ལགས་སོ། ད་གང་ལྟར་ག་རེ་མ་ག་ཚོད་དེ་ཁ་ཚ་ད་དེ་ཐག་རིང་པོ་ཕུལ་ཡ་དེ་གང་ལྟར་བཏང་ཡ་མིན་པ་དེ་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤར་ཨོ། དེ་ཕྱི་ད་ནི་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་དེ་ཡིན་དེ་རིང་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་ང་ཚོ་དེ་ད་གནས་ཚུལ་གལ་ཆེ་བོ་རོ་ཅིག་ག་རེ་གོ་ཚོད་ད་དེ་ད་ཁ་ས་པའི་ད་ལྟའི་ཆར་པའི་ད་ང་ཚོ་གྷ་ཟ་གི་ནང་ལ་དེ་རིང་ཨི་ཟི་རལ་གྱི་བཙན་འཛུལ་དང་ད་གཏོར་སྐྱོན་འགྲོ་དེ་ཕལ་ཆེར་ད་མུ་མཐུད་འགྲོ་ཡིན་པའི་བཟོ་འདྲ་ཅིག་རེད་ཤག་རེད་བ། ད་ཡིན་ན་པའི་དེ་ཞོན་རང་ཚོ་ཁ་སང་དུ་ནང་ད་གི་དེ་རིང་ད་ད་གནས་ཚུལ་ཞེ་དྲག་དེང་གི་མི་འདུག་དེ་ཡིན་ན་ག་ད་ཕེ་ན་གཏོར་སྐྱོན་ད་དེ་ག་ལ་གང་འཚམ་ད་ནམ་རྒྱུན་འདྲ་བོ་ཅིག་རེད་ཤག་ཨོ། ཨ་ནི་ད་དེ་ཡིན་ད་མདང་དགོང་ཐོག་ད་ང་ཚོ་སྤྱི་ཟླ་དེ་ད་ག་རེ་ཟེར་ང་ཚོ་དེ་གཉིས་པའི་ཕལ་ཆེར་ད་ཚེས་དེ་ད་21་དུ་ང་ཚོ་ཕེ་ད་ཝེསྟ་བེང་ལ་ནི་དེ་ང་ཚོ་པེ་ལི་སི་ཐན་གྱི་མི་མང་དེ་ཚོ་དེ་ས་ཁུལ་གཞན་པ་ཅིག་བ་འོ་ད་དེ་གི་ས་ཁུལ་ནང་ད་ང་ཚོ་ཨི་ཟི་རལ་གྱི་དེ་ད་གནས་སྤོས་པ་མང་པོ་ཞིག་ཡོད་རེད་བ། འོ་དེ་འདྲའི་ག་ད་གནས་སྤོས་པ་ཡིན་ས་དེ་འདྲའི་ག་ད་ཕེ་ད་གང་ལྟར་ལམ་བར་འོ་ཞིག་ད་པེ་ལི་སི་ཐན་གྱི་མི་ཅིག་གང་ལྟར་ད་མེ་མདའ་ཁུར་ཅིག་ཡང་ ཨི་ཟི་རལ་གྱི་མི་ག་ལ་གང་འཚམ་ད་གང་ལྟར་མི་དེ་ར་བསད་ཡོད་དེ་འདྲ་བའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་བ། འོ་ད་དེ་གི་གནས་ཚུལ་གང་ལྟར་ད་ལྟའི་ཆ་ང་ཚོ་ཨི་ཟི་རལ་གྱི་གཞུང་གི་དེ་ར་ད་ང་ཚོ་མཐོ་རིམ་གྱི་དཔོན་རིགས་དང་མཐོ་རིམ་གྱི་དེ་ར་ད་ང་ཚོ་བཀའ་བློན་མང་པོ་ངོས་ནས་རྦད་དེ་ད་རྦད་དེ་ཁ་ལོ་ད་ཡ་ལན་ཤུགས་ཆེ་བོ་སྤྲད་ཟེར་བ། ཨ་ནི་ཡ་ལན་སྤྲད་པ་ད་དེ་ལ་གཞིགས་པའི་གང་ལྟར་ད་རྦད་དེ་པེ་ལི་སི་ཐན་གྱི་མི་མང་ལ་ད་བསམ་བློ་ཅིག་གས་བཏང་ཡ་མི་འདུག་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་མུ་མཐུད་གང་ལྟར་ཁོ་ཚོ་གི་ས་ཆ་ཟ་གི་འདུག་འདུག་ཡིན་ན་ར་གང་ལྟར་མུ་མཐུད་གང་ལྟར་ཁོ་ཚོ་དེ་ས་ནང་ལ་ད་རྦད་དེ་གནས་སྤོས་དེ་ཚོ་མང་རུ་བཏང་གི་འདུག་ལབ་ནས་དེ་འདྲ་གང་ལྟར་རྦད་ད་དེ་ཁོ་ཚོ་གླེང་སློང་དང་ཤུགས་ཆེ་བོ་ཅིག་གང་ལྟར་ཡོང་བསྡད་འདུག་ཨོ། དེ་ཆ་ད་དེ་ནང་ཡང་འདུག་ཟེར་ན་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་ང་ཚོ་འདི་ད་མདང་དགོང་ཐོག་ད་འཛམ་གླིང་རྒྱལ་སྤྱི་གི་དེར་ཁྲིམས་ཁང་ཞིག་ནང་དེར་ད་ཨི་ཟི་རལ་དང་དེར་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་ལ་གང་ལྟར་ཁོང་ཚོ་ཕེ་ད་བགྲོ་གླེང་འདྲ་བོ་ཞིག་གང་ལྟར་བྱེད་ཤེས་རེད་བ། འོ་ད་དེ་གི་བགྲོ་གླེང་བྱེད་ན་ད་ང་ཚོ་ག་རེ་ཟེར་དེ་ད་རྒྱ་ནག་གི་དེར་ད་ཁྲིམས་རྩོད་པ་སོ་རེམ་ད་རྒྱ་ནག་གི་སྐུ་ཚབ་འདྲ་བོ་ཞིག་སྐད་ཆ་གལ་ཆེ་བོ་ཞིག་ག་ལ་འདུག་ཟེར་ན་གང་ལྟར་ད་དེ་ག་རེ་ཟེར། གང་ལྟར་ད། ད་ལྟ་དེ་ལ་གང་ལྟར་པེ་ལི་སི་ཐན་གྱི་མི་མང་ལ་དེར་ད་ཨི་ཟི་རལ་ལ་ཕར་ངོ་རྒོལ་བྱེད་ཡ་མ་གང་ལྟར་ཨི་ཟི་རལ་ལ་དེར་ཕར་བཙན་ག་ལ་ད་མེ་མདའ་ཁུར་ཅིག་གང་ལྟར་ད་དམག་བརྒྱབ་ན་གང་ལྟར་ད་འགྲིག་གི་ཡ་དོ་དེར་གང་ལྟར་བའི་སྐད་ཆ་ཅིག་གང་ལྟར་བཤད་ཤེས་རེད་བ། ད་འདི་བཤད་དོ་ཅང་གང་ལྟར་ད་བས་དེ་ཨི་ཟི་རལ་གྱི་དེར་ད་བས་དེ་པེ་ལི་སི་ཐན་གྱི་ས་ཆ་ཟ་ཡ་བཟོ་ར་ཨ་ནི་པེ་ལི་སི་ཐན་གྱི་མི་མང་ལ་བརྙས་བཅོས་བཏང་ནས་ད་བས་དེ་ཚད་ལས་བརྒལ་བ་བཟོ་བ། འོ་དེ་འདྲའི་སྐབས་སུ་ད་དེ་བྱས་ན་འགྲིག་གི་ལ་འདི་རེད་གང་ལྟར་བས་སྐད་ཆ་འདྲ་བོ་ཅིག་ཁོས་བཤད་ཤེས་རེད་བ། ད་སྤྱིར་བཏང་ད་རྒྱ་ནག་ཁོ་རང་ངོས་ནས་ད་ང་ཚོ་བོད་དང་ཤིན་ཅང་ནང་ལ་ག་རེ་བྱེད་མིན་ད་ཁོ་ཚོ་བས་དེ་དྲན་པ་བརྗེད་ཟེར་བ། འོ་ད་ད་དུང་གང་ལྟར་བས་དེ་ཞེ་བོ་ཅིག་བས་དེ་པེ་ལི་སི་ཐན་ལ་ཡེ་ཡོད་ས་ཐོབ་ཐང་ཡོད་ས་དེ་རེད་གང་ལྟར་སྐད་ཆ་ཅིག་གང་ལྟར་ཅིག་བཤད་ཤེས་རེད། འོ། དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ང་ཚོ་ད་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚོ་ད་ང་ཚོ་དེ་ག་རེ་ཟེར་ན་དེ། ད་མདང་དགོང་ད་ད་དེ་ཨ་རི་སྲིད་འཛིན་ད་བའི་ཏེན་གྱི་ནས་དེ་སྐད་ཆ་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་ང་ཚོ་དེ་ག་རེ་ཟེར་ན་ད་དེ། ག་ད་ད་ལྟ་དེ་ལ་ག་ད་ཕེ་གྷ་ཛ་ནང་ལ་ཡོད་རྒྱུ་གི་པེ་ལི་སི་ཐན་གྱི་མི་མང་ཡིན་ན་ད་ཅི་ད་ག་ད་པེ་ལི་སི་ཐན་གྱི་མི་མང་ད་ད་ཧ་མ་སི་བསྡུར་ན་རྦད་དེ་པེ་ལི་སི་ཐན་གྱི་མི་མང་དེ་མང་ང་ཡ་ཟེར་བ། འོ་དེར་སོང་ད་ག་ད་ཨི་ཟི་རལ་གྱི་ནས་དེ་ད་རྦད་དེ་པེ་ལི་སི་ཐན་གྱི་མི་མང་ཚང་མ་ལ་ག་ད་བརྙས་བཅོས་བཏང་ཟེར་ཚང་མ་ལ་ག་ད་ཕེ་ཅིག་གཉའ་གནོན་ཤུགས་ཆེ་བཏང་དེ་ག་ད་ད་འགྲིག་གི་མ་རེད་ཟེར་བ། འོ་ད་དེ་གི་ཤུགས་ལ་ག་ད་ད་ཧ་མ་སི་ད་ད་སོང་ན་འགྲིག་གི་ཡ་ཟེར་བ། ད་ཡིན་ན་རྦད་དེ་ཚང་མ་རྒྱུག་པ་དེ་ཚོ་ཆ་ན་ད་འགྲིག་གི་མ་རེད་ལ་འདི་རེད་ག་ད་ཕེ་ཡང་སྐད་ཆ་ཅིག་ད་ད་བའི་ཏེན་གྱི་བཤད་ཡོད་དེ་གནས་ཚུལ་ཅིག་ག་ད་ད་ཁོང་ཐོག་ཅིག་ཐོན་དེ་ཚོ་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་ཚ་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་དེ་ད་ལྟ་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དང་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་དང་ཚོ་ཡང་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་སོགས་ཚང་མ་ཅིག་གཟིགས་རོགས་བྱེད་ནས། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།